ད་གིན་གོང་དུ་ཞུས་པ་ནང་བཞིན་ཨ་ནི་དེ་རིང་ས་ག་ཟླ་བའི་ཨ་ནི་ད་ས་ག་ཟླ་བ་བོད་ཟླ་4་པའི་ཚེས་7་རེད་བ། ཨ་ནི་ང་ཚོ་གནས་བརྟན་སྡེ་པ་གི་ལུགས་གཞི་བཞག་པ་ཡིན་ན་སྤྱི་ཡོངས་ཀྱི་ད་བོད་ཟླ་3་པ་ཞུ་ནའི་རེད། 4་པའི་ཞུ་ནའི་རེད། ད་ང་རང་ཚོ་ད་ཅིག་འཁྲུངས་སྐར་དེ་ག་དུས་ཡིན་མིན་ཏོག་ཙམ་ཡར་མར་ངོས་འཛིན་ཡ་ལ་ཏོག་ཙམ་ཁག་པོ་རེ་ཡོད་ཙང་། ཨ་ནི་སྤྱི་ཡོངས་ཀྱི་ད་དེ་རིང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འཁྲུངས་པའི་དུས་ཆེན་འོ་དེ་འདྲའི་ཅིག་སྲུང་བརྩི་ཅིག་བྱས་པ་ཡིན་ན་མ་འགྲིག་པ་ཡོད་ཀྱི་མ་རེད་དྲན་གྱི་འདུག་རེད་བ། དེ་ཡིན་ཙང་དེ་རིང་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་པའི་དུས་ཆེན། སང་ཉིན་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་དུས་ཆེན་རེད་བ། མཛད་པ། ཨ་ནི་ཚེས་པ་15་ཉིན་དེ་ཨ་ནི་མ་ཡི་ཁོག་པ་ནང་ལ་ལྷུམས་སུ་ཞུགས་པ་དང་མངོན་པར་རྫོགས་པར་སངས་རྒྱས་པ། ཨ་ནི་སྐུ་མྱ་ངན་ལས་འདས་པའི་མཛད་པ་མཛད་བཟང་། ད་ཚེས་པ་15་ཉིན་ཀ་དེ་ཡང་ཨ་ནི་ད་ཅིག་སངས་རྒྱས་བཅོམ་ལྡན་འདས་སྐུ་བལྟམས་པའི་དུས་ཆེན་བརྩིས་པ་ཡིན་ན་བརྩི་མ་ཆོག་པ་གང་ཡང་མི་འདུག་གང་ཡིན་ཟེར་ན་ཨ་མ་ཁོག་པ་ནང་ལ་ཆགས་ཚར་བ་ཡིན་ཙང་། ཨ་ནི་འཛམ་བུ་གླིང་འདི་ལ་ད་ཕྱི་ལོགས་ལ་ཐོན་དང་མ་ཐོན་གྱི་ཁྱད་པར་ཙམ་རེད་མ་གཏོགས་ད་འཛམ་བུ་གླིང་འདི་ལ་འཁྲུངས་པ་རེད་བ། ད་མ་རེད་པས། ང་རང་ཚོ་ཨ་མ་ཁོག་པ་ནང་ལ་སྤྱིར་བཏང་ནས་འདྲ་ཡ་ད་འདྲ་གི་མ་རེད་དེ། སྤྱི་ཡོངས་ཀྱི་དཔེ་འདྲ་པོ་ཞིག་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་ཨ་མ་ཁོག་པ་ནང་ལ་ཆགས་ཡོང་དུས་འཁོར་བ་ནང་ལ་ད་སྐྱེས་པ་རེད་བ། ད་ཕྱི་ལོགས་ལ་ཐོན་དང་མ་ཐོན་མ་གཏོགས་འཁོར་བ་ནང་ལ་སྐྱེས་པ་རེད་བ། འོ་དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཡིན་པ་ཡིན་ན་ད་མ་ཡི་ད་ཡུམ་སྒྱུ་མ་ལྷ་མཛེས་ཀྱི་ལྷུམས་སུ་ཞུགས་པ་དེའི་ཚེ་ན་ད་ཅིག་འཁྲུངས་པ་རེད་ཟེར་ནས། ད་ཕྱི་ལོགས་ལ་ད་ཕེབས་རྒྱུ་རེད་དེ། ད་འཁྲུངས་པ་རེད། འཛམ་བུ་གླིང་འདིར་འཁྲུངས་པ་རེད་ཟེར་ནས་ད་ཞུ་མ་ཆོག་པ་ཕལ་ཆེར་ཡོད་རྒྱུ་མ་རེད་དྲན་གྱི་འདུག་རེད་བ། ད་ང་རང་གིས་དེ་འདྲས་ཅིག་དྲན་གྱི་འདུག་ད་གང་ལྟར་ཡང་ད་ས་ག་ཟླ་བའི་དུས་ཆེན་འདི་ད་དུས་ཆེན་ཁྱད་པར་ཅན། སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་མཛད་པ་གྲངས་ལས་འདས་པ་བསྟན་ཡོད་པའི་ནང་ནས། ཨ་ནི་ད་བསྡུས་ན་མཛད་པ་12་རེད་བ། མཛད་པ་12་དེ་བསྡུས་ན་སྐུ་ཡི་མཛད་པ། གསུང་གི་མཛད་པ། ཐུགས་ཀྱི་མཛད་པ་རེད་བ། འོ་དེ་འདྲས་རེད། ཨ་ནི་སྐུ་གསུང་ཐུགས་ཀྱི་མཛད་པ་གསུམ་གྱི་ནང་ནས་ཀྱང་ཨ་ནི་སངས་རྒྱས་ཀྱི་གསུང་གི་མཛད་པ་འདི་ད་མཛད་པ་ཀུན་གྱི་ནང་ནས་མཆོག་ཏུ་གྱུར་པ་ཡིན་ཟེར་ནས་ད་གིན་རྟེན་འབྲེལ་བསྟོད་པ་ནང་ལ་རྗེ་བླ་མ་ཙོང་ཁ་པ་ཆེན་པོས་གསུངས་སོང་བ། མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན། དེ་ཡང་ནི་འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱོས་གསུང་ཡས་དེ། གསུང་གི་མཛད་པ་ལ་སློབ་སྦྱོང་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་དྲན་སྲུང་བརྩི་ཞུ་དགོས་རེད་མ་གཏོགས། དེ་མིན་པའི་ད་ཅིག་ག་རེ་ཞུ་དགོས་རེད། ད་འདི་བྱས་པ་ཡིན་པ་ཡིན་ན་མི་སྤྱིར་བཏང་ནས་ཚོགས་བསགས་སྒྲིབ་སྦྱང་ད་ཡོང་གི་རེད་དེ། ཨ་ནི་གཙོ་བོ་སངས་རྒྱས་ཀྱི་མཛད་པ་འདི་འདི་མ་རེད་གསུངས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་སྔགས་ཀྱི་ཆོས་གྲངས་ལས་འདས་པ་གསུང་དགོས་པའི་འདི་གཙོ་བོ་གཙོ་བོ་ནང་སེམས་རྒྱུད་འདུལ་བ་དང་། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཁྲིད་པའི་གི་ཐབས་ལམ་སྟོན་པ་ཡིན་ཙང་། ཨ་ནི་ཁོང་གིས་གསུངས་བཞག་པའི་གི་མཛད་བཟང་འདི་གསུང་གི་མཛད་བཟང་ཅིག་ཆགས་བསྡད་ཡོད་རེད། འོ་འདི་ཚོ་ལ་ང་ཚོ་བགྲོ་གླེང་ཞུ་ཡས་དང་། དེ་དག་གིས་ད་གསུངས་བཞག་པའི་འདི་ཉམས་ལེན་བྱེད་ཐུབ་པ་ཡིན་པ་ཡིན་ན། ད་ས་ག་ཟླ་བ་འདི་ས་ག་ཟླ་བ་དོན་དང་ལྡན་པ། ཨ་ནི་ཚོགས་ཁྱད་པར་ཅན་བསགས་ཡས། ཨ་ནི་ནུས་པ་ཁྱད་པར་ཅན་ཐོན། སོ་སོ་ཡི་རྒྱུད་ལ་ཡིན་པ་ཡིན་ན་ཡང་ཨ་ནི་སེམས་པ་བཟང་པོ་གོང་འཕེལ་དུ་འགྲོ། དེའི་རྒྱུ་ལ་བརྟེན་ནས་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་འདྲ་ཞིག་སྐྱེ་བའི་ནུས་པ་ཁྱད་པར་ཅན་འདྲེན་ཐུབ་ཀྱི་ཡོད་པ་ཡིན་ཙང་། གཙོ་བོ་གཙོ་བོ་དེ་ཚང་མས་ཀྱི་དགོངས་པ་བཞེས་དགོས་ཡས་དེ་ང་ཚོ་ཚེས་བཟང་རེད་ཟེར་ནས་ཡང་མི་མཆོད་པ་ཕུལ་ཡ་དང་དེ་ཡོང་གི་རེད་དེ། འདི་ལ་གཙོ་བོ་མ་བརྩི་བ་བྱས། འདི་གནང་དགོས་རེད། རེད་བ། འདི་ཡག་ག་བཟོ་རུ་བཞག་གཙོ་བོ་འདི་ཨ་ནི་སངས་རྒྱས་ཀྱིས་གསུངས་བཞག་པའི་གསུང་དེ་ཚོ་ལ་མར་ཉམས་ལེན་བྱས་ནས། རེད་བ། ཀློག་ནས་གོ་ཨ་ཐུབ། མ་གོ་བ་ཡིན་པ་ཡིན་ན་གོ་ཡ་གི་ཐབས་ཤེས་ག་རེ་བྱེད་དགོས་ཀྱི་འདུག་འོ་འདི་འདྲའི་གི་ཐོག་ནས་གནང་ཐུབ་པ་ཡིན་ན། ད་མཛད་བཟང་ངོ་མ་ད་རྗེས་དྲན་བྱོས་གསུང་ཡས་དེ་འོ་འདི་ཆགས་བསྡད་ཡོད་རེད། དེ་ཡིན་ཙང་ང་རང་ཚོ་འདས་པའི་ཟླ་བ་གཉིས་རིང་ལྷག་ཙམ་ལ་ད་ཉི་མ་60་70་ཙམ་ཕྱིན་ཤག་ཨ་ནི་ང་རང་ཚོ་ཚང་མས་ཧ་རུ་བ་རུ་བྱས་ནས་དངོས་གནས་སྐུ་ངལ་འཛེམས་མེད་ཀྱི་ཐོག་ནས་ང་རང་ཚོ་དངོས་གནས་རྒྱལ་བའི་བཀའ་ཡི་ཆ་ཤས་ཤིག་སྒྲུབ་ཐུབ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་དྲན་ཆ་ཤས་ཤིག་སྲུང་བརྩི་ཞུ་ཐུབ་པ། དེ་དང་མཉམ་དུ་ནི་ང་རང་ཚོ་ག་ལ་གང་འཚམ་ཅིག་ད་རྒྱ་གར་བོད་ཡུལ་ཕྱོགས་ལ་ཡིན་པ་ཡིན་ན་ཡང་ཅིག་ཁ་ཡོད་ལག་ཡོད་ཀྱི་སྐྱོ་པོ་ཉམ་ཐག་དེ་ཚོ་ལ་ང་རང་ཚོ་བྱམས་སྙིང་རྗེ་ཀུན་ནས་བསླངས་ནས་ང་རང་ཚོ་ཅིག་ཁྲ་ལ་ཁྲུམ་པའི་ཅིག་ཕྱག་རོགས་ཞུ་ཐུབ་ཡོད་རེད། འདི་གཙོ་བོ་འདི་རྣམ་པ་ཚོ་གི་ད་རྒྱབ་སྐྱོར་ལ་བརྟེན་ནས་བྱུང་བ་རེད། རྣམ་པ་ཚོ་གི་དངུལ་ཁྲ་ལ་ཁྲུམ་པའི་བྱུང་བ་དེ་རྣམ་པ་ཚོ་དངོས་གནས་བསམ་པ་རྣམ་དག་ནས་སྐུ་ལས་བསྐྱོན། ཞོགས་ཀས་ནས་དགོང་དག་བར་དུ་མིའི་འོག་ལ་ད་ཁ་བསྡུ་ཞུས་པ་ཡིན་ན་ད་གཡོག་པོ་བརྒྱུད་ནས་བཟོས་བཞག་རྒྱུ་དངུལ་རེད་བ། ད་དེ་ཡིན་ཙང་རྣམ་པ་ཚོ་སྐུ་ལས་བསྐྱོན། བཏང་ས་དེ་ཡང་མ་ནོར། མཆོད་པ་ཕུལ་ས་དེ་ཡང་མ་ནོར། ད་བསོད་ནམས་དཔག་ཏུ་མེད་པ་བསགས་ཡོད་རེད། ཚང་མས་ དགའ་བ་བསྒོམས་ན་དེའི་དགེ་བ་དེ་ཉིད་ཨ་ནི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅིག་ཟེར་ནས་ང་རང་ཚོ་ཁ་སང་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་དེ་ཏོག་ཙམ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་རྟེན་འབྲེལ་ལ་ངས་དེ་ལ་བརྟེན་ནས་ཧ་གོ་འགྲོ་གི་རེད། ཨ་ནི་གཞན་ཕན་གྱི་བསམ་བློ་ལ་ངས་དེ་ལ་བརྟེན་ནས་ཧ་གོ་འགྲོ་གི་རེད་བ། ཡིན་ན་ཡང་སྟོང་ཉིད་རྟོགས་པའི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཤུགས་ཆེན་པོ་ཅིག་མ་གོ་ན་ཡང་གཉིད་འཐོར་འགྲོ་གི་རེད་གསུངས་སོང་སྐུ་མདུན། འོ་དེ་རེད། དེའི་ནང་ནས་ཨ་ནི་གཙོ་བོ་དེ་ད་རིང་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ད་སྟོང་པ་ཉིད་ཀྱི་དོན་དེ་མི་ཤེས་པའི་རྒྱུ་མཚན་དེ་ག་རེ་ཞེ་ན། ཨ་ནི་སྟོང་པ་ཉིད་ཀྱི་དོན་ལ་རྨོངས་པའི་རྒྱུ་མཚན་གྱིས་རེད་ཟེར་ནས་གསུངས་ཡོང་དུས། ད་རྨོངས་པའི་རྨོངས་པ་དེ་མ་རིག་པ་ཡིན་ཙང་ཨ་ནི་ང་ཚོ་རྟེན་འབྲེལ་ཡན་ལག་དང་པོ་གི་ད་རྟེན་འབྲེལ་ཡན་ལག་12ཀྱི་ནང་ནས་དང་པོའི་མ་རིག་པ་དེ་གི་རྒྱུ་བྱས་ནས་ནི་ང་ཚོ་ལ་འཁོར་བ་ལ་སྐྱོད་བཅུག་མཁན་གྱི་ད་གཏེར་དཔོན་ངོ་མ་དེ་མ་རིག་པ་ཡིན་ཙང་ཨ་ནི་ང་རང་ཚོ་ལུགས་འབྱུང་གི་སྒོ་ནས་འོ་དེ་འདྲས་ཅིག་རྟེན་འབྲེལ་ཡན་ལག་12ངོ་སྤྲོད་དེ་འགོ་བཙུགས་པ་རེད། ད་ཉི་མ་གསུམ་བཞི་ཙམ་ཕྱིན་ཡོད་རེད་རེད་བ། འོ་དེ་འདྲས་ཅིག་རེད། ད་གལ་ཆེ་ཤོས་དེ་ག་རེ་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་རྟེན་འབྲེལ་ཡན་ལག་12དེ་སྒོམ་པའི་སྐབས་ལ་རེད་བ། ཨ་ནི་གང་འཁོར་བ་རེད་བ། གང་འཁོར་བ་ལ་ཡིན་འཁོར་མཁན་སུ་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་རེད་ཟེར་ནས། འཁོར་མཁན་དེ་སུ་ནི་ང་རང་ཚོ་རེད་བ། ང་རང་ཚོ་ཟེར་ན་ང་གསུང་བ་སོ་སོ་སོ་ལ་མཛུབ་གུ་བཙུགས་པ་རེད། འཁོར་མཁན་གང་འཁོར་བ་ལབ་ན། འོ་ང་འཁོར་བ་རེད་ཟེར་ནས། ང་འཁྱམས་བསྡད་རེད་ཟེར་ནས། ག་བ་ལ་འཁོར་བསྡད་ཟེར་ན། འཁོར་བ་ནང་ལ་འཁོར་བསྡད་ཟེར་ནས་རེད་བ། ཨ་ནི་ག་རེ་གི་དབང་གིས་འཁོར་བ་ཟེར་ན། ཨ་ནི་ལས་དང་ཉོན་མོངས་ཀྱི་དབང་གིས་འཁོར་བ་རེད་ཟེར་ནས། ཨ་ནི་འཁོར་སྟངས་ག་འདྲས་སེ་འཁོར་རེད་ཟེར་ན། ཨ་ནི་གནས་ལུགས་ཀྱི་དོན་ལ་ཨ་ནི་རྨོངས་ནས། དངོས་པོའི་གནས་ཚུལ་དང་མི་མཐུན་པ་གི་ད་དོན་ལ་རྨོངས་པ་ལ་བརྟེན་ནས། རྨོངས་པའི་རྨོངས་པ་ལ་བརྟེན་ནས་ལས་བསགས། དེའི་དབང་གིས་ལས་དེའི་བག་ཆགས་བཟང་ངན་དེ་རྣམ་ཤེས་ཀྱི་རྟེན་དུ་བཞག་ཨ་ནི་ཡང་བསྐྱར་ང་རང་ཚོ་ཨ་མ་ཁོག་པ་ནང་ལ་ཆགས། དེ་འདྲས་བྱས་ནས་འཁོར་བསྡད་ཡོད་རེད་གསུངས་ཡོད་རེད་བ། དེ་ཡིན་ཙང་ང་ཚོ་འཁོར་བཅུག་མཁན་གཙོ་བོ་དེ་སུ་རེད་ཟེར་ན། ཡན་ལག་དང་པོ་མ་རིག་པ། ཡན་ལག་དང་པོ་མ་རིག་པ་དེ་མིག་ལོང་བ་ལ་དཔེ་བཞག་རེད་བ། དེ་ནས་ཡན་ལག་གཉིས་པ་འདུ་བྱེད་ཀྱི་ལས་དེ་རྫ་མ་བཟོ་བའི་བཟོ་མཁན་རྫ་མཁན་ལ་དཔེ་བཞག་ཡན་ལག་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་དེ་ཨ་ནི་སྤྲེའུ་ལ་དཔེ་བཞག་ད་འདི་དཔེ་སྦྱར་ནས་བསམ་བློ་བཏང་གནང་དང་རེད་བ། ད་ཡང་སེ་ཡང་སེ་ཞུས་ཏེ་རྣམ་པ་ཚོ་ད་ཡང་སེ་ཡང་སེ་ལབ་ཀྱི་འདུག་ཟེར་ནས་ཏན་ཏན་ཡང་སུན་པོ་ཡང་ཆགས་སྲིད་པ་རེད། ཨ་ནི་ང་ཡང་ད་འོ་འདི་འདྲས་རེད། དེ་ཡིན་ཙང་འོ་འདི་འདྲས་ཀྱི་རྣམ་པ་ཚོ་རང་གི་དཔེ་རིས་དང་ད་ལྟ་སྲིད་པ་འཁོར་ལོ་དང་འདི་12བྲིས་བཞག་རྒྱུ་ཨེ་འདྲས་བཞག་ཡན་ལག་དང་པོ་མ་རིག་པ་འདི་མིག་ལོང་བ་དང་འདི་འདྲས་ལ་དཔེ་སྦྱར་ག་རེ་ཡིན་ན་བསམ་བློ་ཞིག་བཏང་ན། ཨ་ནི་བསམ་བློ་འཁོར་མ་ན་རྗེ་བཙུན་བྱམས་པ་ལ་གསོལ་བ་བཏབ། ཨོཾ་ཨ་ར་པ་ཙ་ན་དྷཱིཿ་དྷཱིཿ་ཟེར་ནས་ཨ་ནི་སྐུ་ཕྱག་ཕུལ། རྒྱལ་བ་རིན་པོ་ཆེ་ལ་གསོལ་བ་བཏབ། ལྷ་ལ་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ། གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ། རྗེ་རིན་པོ་ཆེ་ལ་གསོལ་བ་བཏབ། ཨ་ནི་ཡང་དམིགས་བསལ་གྱི་ཅིག་ནུས་པ་འབྱུང་གི་རེད། ཨ་ནི་ཡང་བསམ་བློ་བཏང་། ད་ཤེས་ཀྱི་མི་འདུག་ཕར་ཤ་ཇ་ཞིག་བཟོས་ད་འདི་ནས་མ་ལབ་པ་བྱེད། ད་ཡིན་ཤོག་ལྟད་མོ་ཞིག་ལྟ་བ་ད་དེ་གོ་འགོ་ཚུགས་ཡ་ཁོ་ར་མི་འདི་ང་ཚོ་ཡོན་ཁོ་ར་མ་དེ་ཆུང་ཆུང་ནས་གང་བོད་ཡིག་ཁོ་ར་ཀློག་མ་བྱུང་རེད། ད་གང་ག་དུས་ལས་ཀ་བྱེད་ད་ཆོས་ལ་ཉེ་ད་ཡོང་ས་མ་རེད་ཟེར་ནས། ད་སོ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 ་ཡི་རྐང་པ་ཕྱི་རྟེན་རྒྱབ་པ་ཡིན་ན་ད་གྱོང་སོ་སོ་ལ་རེད་མ་གཏོགས་སུ་གཅིག་ལ་གྱོང་རག་ཡོད་མ་རེད་ད། འདི་འདྲས་མེད་པ་བྱས་ཐབས་ཤེས་གནང་ཡོད་རེད་བ། ཁོ་ཅིག་བློ་ལ་ལམ་སང་སླེབས་མ་ཐུབ་པ་ཡིན་ན་བག་ཆགས་ཅིག་བཞག་ཡའི་ཆེད་དུ་དགོངས་པ་ཅིག་བྱས་ན། བག་ཆགས་བཞག་པ་ཡིན་ན་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་གྱི་སྟེང་དུ་བཞག་དགོས་རེད། གནད་འགག་ཆེ་ཤོས་འདི་རེད་བ་ད། རེད་བ། འོ་འདི་རེད། གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་འདི་སྤྲེའུ་ལ་དཔེ་སྦྱར། ཨ་ནི་བཞི་པ་མིང་གཟུགས་འདི་ཨ་ནི་ང་རང་ཚོ་ད་གྲུ་གཟིངས་ལ་དཔེ་སྦྱར། རེད་བ། ལྔ་པ་སྐྱེ་མཆེད་འདི་ཨ་ནི་ཁང་པ་སྟོང་པ་ལ་དཔེ་སྦྱར། ཨ་ནི་དྲུག་པ་རེག་པ་འདི་ཨ་ནི་ཕོ་མོ་གཉིས་ད་ག་རེ་ཞུ་དགོས་རེད། ད་འཐམ་བསྡད་པ་དེ་ལ་དཔེ་སྦྱར། རེད་བ། དེ་ནས་བདུན་པ་ཚོར་བ་འདི་ཨ་ནི་ཡི་གེ་མིག་ལ་མདའ་ཟུག་པའི་དཔེ་ལ་བརྟེན་ནས་བདུན་པ་ཚོར་བ་ཅེས་དཔེ་སྦྱར། ཨ་ནི་བརྒྱད་པ་ད་དེ་ནས་ཆང་འཐུང་བསྡད་པ་འདི་སྤོ་ལགས་ཀྱིས་ཆང་འཐུང་བསྡད་འདུག་བ། འོ་དེ་འདྲ་བས་ད་ཆང་འཐུང་བ་ལ་བརྟེན་ནས་ཨ་ནི་བརྒྱད་པ་སྲེད་པ། སྲེད་པ་འདོད་ཆགས་འདི་ལ་དཔེ་སྦྱར། དེ་ནས་ཡང་སྤྲེའུ་ཡིས་ཤིང་ཏོག་ལེན་ནས་འདི་ཟ་བསྡད་ཀྱི་ཡོད་རེད། འདི་དགུ་པ་ལེན་པ་ལ་དཔེ་སྦྱར་རེད་བ། ཨ་ནི་དེ་ནས་འདི་སྒང་ལ་ཨ་ནི་ག་རེ་བྱས་འདུག་འདི་ནང་ལ་ག་རེ་འདུག་ད། བཅུ་པ་སྲིད་པ་འདི་ག་རེ་བྱས་ཡོད་ན། ད་ཟ་བ་མ་ཟད་འདི་ནས་མང་པོ་ཅིག་ཁྱེར་འགྲོ་གི་ཡོད་ས་རེད་བ། རེད་བ། བཅུ་པ་སྲིད་པ་འདི་ག་རེ་བྱེད་ཀྱི་ཡོད་ཅིག་ཡག་པོ་ཅིག་ལྟ་གི་ཡིན་ད། ད་ང་ཚོ་བཅུ་པ་སྲིད་པ་འདི་ལས་རེད། རེད་བ། བཅུ་པ་སྲིད་པ་འདི་ལས་ཡིན་ཙང་། ཨ་ལས། འདི་རེད་ཤག་ད་ཨ་མ་ཁོག་པ་ནང་ལ་སྤུ་གུ་ཆགས་ཡ་རེད་ཤག་ད་རེད་བ། བཅུ་པ་སྲིད་པ་གསུང་ཡ་འདི་ད་ཨ་མ་ཁོག་པ་ནང་ལ་ད་སྤུ་གུ་སྐྱེ་ཆོག་ཆོག་ཆགས་དེ་རེད། ད་ཟླ་བ་7་ཡིན་ན་ཡང་8་ཡིན་ན་ཡང་9་ཡིན་ན་ཡང་འོ་འདི་ད་ཨ་མ་ཁོག་པ་གྲོད་ཁོག་ཆེན་པོ་ཞིག་ཆགས་དེ་རེད། འོ་འདི་བཅུ་པ་སྲིད་པའི་ལས། འོ་འདི་དེ་རིང་བཅུ་པ་སྲིད་པའི་ལས་ཁ་ཐུག་སླེབས་དེ་རེད་བ། རེད་བ། ཨ་མ་ཁོག་པ་ནང་ལ་གྲོད་ཁོག་ཆེན་པོ་བྱས་ནས་བསྡད་བསྡད་འདུག་བ། འོ་དེ་འདྲས་ཅིག་རེད། རེད་བ། འདི་གི་བཅུ་པ་སྲིད་པའི་རྟེན་འབྲེལ་ངོས་འཛིན་བྱས་པ་རེད། ད་དེ་ནས་ང་ཚོ་12་ཀྱི་ནང་ནས་10་ད་ངོ་སྤྲོད་མདོར་བསྡུས་ཞུས་ཚར་བ་རེད། 10་ནང་ལོགས་ནས་ཨ་ནི་ང་ཚོ་དང་པོ། བརྒྱད་པ། དགུ་པ་གསུམ་པོ་དེ་མཁྱེན་སོང་ངས། ཡན་ལག་དང་པོ། དང་པོ་འདི་ག་རེ། ཡན་ལག་དང་པོ་མ་རིག་པ་རེད། བརྒྱད་པ་འདི་ག་རེ་རེད། སྲེད་པ་འདོད་ཆགས་རེད། ཨ་ནི་དང་པོ་བརྒྱད་པ་ཨ་ནི་དགུ། དགུ་པ་ལེན་པ་འདི་འདོད་ཆགས་རེད། འདོད་ཆགས་གཅིག་པ་རེད་དེ་ཨ་ནི་ཤུགས་ཆེ་ཆུང་གི་ཁྱད་པར་རེད་བ། ང་རང་ཚོ་རླུང་ལངས་པ་ཡིན་ན་རླུང་མང་ཉུང་གི་ད་རླུང་འོ་ད་རླུང་ལངས་འདུག་ད་ཟེར་ལབ་ཀྱི་རེད་བ། རླུང་ལངས་པ་ཡིན་ན་རླུང་ཤུགས་ཆེན་པོ་ལངས་ཡ་དང་། འབྲིང་འབྲིང་ལངས་ཡ་དེ་འདྲ་ཡོང་གི་འདུག་བ། དེ་ཙང་འདོད་ཆགས་དེ་ལ་ཡང་འདོད་ཆགས་འབྲིང་འབྲིང་ལངས་ཡ། ཤུགས་ཆེན་པོ་ཞེ་པོ་ལངས་ཡ། འོ་དེ་འདྲ་འབྱུང་གི་རེད་བ། ཅ་ལག་ཅིག་དགོས་ན་ད་ང་ལ་དགོས་རེད། ང་མེད་ན་ཡོང་གི་མ་རེད་ཟེར་ནས་ཁ་ཤས་ངུ་མཁན་དེ་འདྲ་འདུག་བ། རེད་བ། མི་ཆེན་པོ་དེ་འདྲ་ངུ་གི་འདུག་བ། འོ་དེ་ནང་བཞིན་གང་ཡིན་ཟེར་ན་ཅ་ལག་དེ་ལ་ཆགས་པ་ཞེ་པོ་སྐྱེས་བསྡད་ཡོད་རེད་བ། ད་འོ་དེ་ནང་བཞིན་རེད། ཆགས་པ་ལངས་མཁན་དེ་ཁོ་གཅིག་ག་རེ་ཟེར་དགོས་རེད། ད་ང་རང་ཚོ་དགུ་པ་ལེན་པ་ནང་བཞིན་བས་འཐུང་བསྡད་ད་ནི་འཐུང་འཐུང་པ་བྱེད་བསྡད་ཅིག་མེད། དེ་ཡིན་ཙང་ཁོ་ལ་ག་ཚོད་ཚོད་ཀྱི་ཡིད་དུ་འོང་བ། ག་ཚོད་ཚོད་ཡིད་དུ་མི་འོང་བ་ཡིན་པ་ཡིན་ན་ཡང་ཡིད་དུ་འོང་བ་གི་རྣམ་པ་འཆར་བསྡད་ཀྱི་ཡོད་པ་ཡིན་ཙང་ཨ་ནི་དགུ་པ་དེ་ཡང་འདོད་ཆགས་རེད། འདོད་ཆགས་ཤུགས་ཆེན་པོ་ཞེ་པོ་ཆགས་པའི་གནས་སྐབས་ཀྱི་འདོད་ཆགས་དེ་ལ་ལེན་པ་གསུང་གི་རེད། གང་ཡིན་ཟེར་ན་སྤྲེའུ་ཡིས་ཤིང་ཏོག་ལན་གཅིག་ཟ་གཉིས་ཟ་ད་ཟ་དེ་འོ་ཁོ་བྲོ་བ་ཤུགས་ཆེན་པོ་ཞེ་པོ་སླེབས་བསྡད་རེད། དེ་ནང་བཞིན་འདོད་ཆགས་དེ་ཤུགས་ཆེན་པོ་འཕེལ་དང་འཕེལ་བཞིན་པའི་གནས་སྐབས་ཀྱི་འདོད་ཆགས་དེ་ལ་དགུ་པ་ལེན་པ་གསུང་གི་རེད། འོ་དེ་རེད། དང་པོ་བརྒྱད་པ་དགུ་ཉོན་མོངས། འོ་དེ་རེད། ཡན་ལག་དང་པོ་མ་རིག་པ་དང་ཨ་ནི་བརྒྱད་པ་སྲེད་པ་འདོད་ཆགས། དགུ་པ་ལེན་པ་འདོད་ཆགས་གསུམ་པོ་དེ་ཉོན་མོངས་རེད་གསུངས་རེད། མཁྱེན་སོང་ངས། དེ་ཉོན་མོངས་ཡིན་ཙང་བདེན་པ་བཞི་གི་ནང་ནས་ག་པར་འགྲོ་དགོས་རེད། ཀུན་འབྱུང་བདེན་པ་འགྲོ་དགོས་རེད། ཉོན་མོངས་པའི་ཀུན་འབྱུང་འགྲོ་དགོས་རེད། ཉོན་མོངས་པའི་ཀུན་འབྱུང་ལ་འགྲོ་ཡིན་དུས་ཀུན་འབྱུང་བདེན་པ་རང་བཞིན་གྱིས་ཆགས་པ་རེད་བ། ད་ཉོན་མོངས་པའི་ཀུན་འབྱུང་དེ་ཀུན་འབྱུང་བདེན་པའི་དབྱེ་བ་རེད་བ། རེད་བ། འོ་འདི་རེད། མཁྱེན་སོང་ངས། དེ་ནས་དང་པོ་བརྒྱད་པ་དགུ་ཉོན་མོངས། གཉིས་པ་བཅུ་པ་ལས་ཡིན་ནོ་གསུང་ཡས་འདི་རེད་བ། གཉིས་པ་འདི་ག་རེ། གཉིས་པ་འདུ་བྱེད་ཀྱི་ལས་རེད་བ། ལས། ལས་ཀ་བྱས་དང་བྱེད་བཞིན་པའི་རྫ་མ་འདྲ་མི་འདྲ་བཟོ་མཁན་ཅིག་འདུག་བ། འོ་འདི་རེད། གཉིས་པ། བཅུ་པ་འདི་ག་རེ། ལས་རེད། རེད་བ། ད་རྫ་མ་བཟོས་པ་མ་ཟད་ཨ་མ་འདི་གི་གྲོད་ཁོག་ནང་ལ་སྤུ་གུ་ཆགས། སྤུ་གུ་སྐྱེ་ཆོག་ཆོག་ཆགས་བསྡད་རེད། ད་བཅུ་པ་སྲིད་པའི་ལས། སྒང་འདི་ཡང་ལས་རེད། འོག་གི་ཡང་ལས་རེད་དེ། ཨ་ནི་འོག་འདི་གི་རྫ་མ་ཆེ་ཆུང་བཟོས་བསྡད་ཡོད་རེད་ད། རེད་བ། ད་བཅུ་པ་སྲིད་པའི་སྲིད་ལས་འདི་གི་ཨ་ནི་ལས་དེ་འདྲ་བའི་ལས་དེ་ཉིད་ནུས་པ་ཤུགས་ཆེན་པོ་ཞེ་པོ་ཕྱིན་ནས་ད་མི་ལ་ཆགས་པ་ཡོད་པ་ཡིན་ན་རྫ་མ་བཟོ་མཁན་འདི་གི་རྫ་མ་ཡག་པོ་བཟོ། ད་ནག་པོ་དང་དཀར་པོ་གཉིས་ཀྱི་ནང་ནས་རྫ་མ་དཀར་པོ་ཞིག་བཟོས་པའི་དགེ་བའི་ལས་དཀར་པོ་ཞིག་བསགས་པ་རེད། བསོད་ནམས་ཀྱི་ལས་བསགས། བསོད་ནམས་དེ་ཡི་ལས་ལ་བརྟེན་ནས་ཨ་ནི་ཡི་གེ་བཅུ་པ་སྒང་ལ་སླེབས་ཡོང་དུས་ཨ་ནི་དེ་འདྲ་བའི་ལས་དེ་ནུས་པ་ཤུགས་ཆེ། ནུས་པ་མཐུ་ཅན་དུ་གྱུར་སོང་ཡོང་དུས་ནུས་པ་ཤུགས་ཆེར་ཆེ་བ་ཡིན་ཙང་ད་སྤུ་གུ་སྐྱེ་ཆོག་ཆོག་ཆགས་པ་རེད། འདི་ལ་ཡང་ལས་རེད། མཁྱེན་སོང་ངས། འོ་དེ་ཡིན་ཙང་གཉིས་པ་དང་བཅུ་པ་གཉིས་པོ་དེ་ལས་རེད་འདུག་བ། ད་ལས་ཀྱི་ཀུན་འབྱུང་ཡིན་ཙང་ད་ལས་ཀྱི་ཀུན་འབྱུང་འདི་ག་རེ། ཨ་ནི་ཀུན་འབྱུང་བདེན་པ་ནང་ལ་འཛུལ་དགོས་རེད། ཀུན་འབྱུང་བདེན་པ་ལ་གཉིས་ཡོད་པ། ཉོན་མོངས་པའི་ཀུན་འབྱུང་བདེན་པ་དང་ལས་ཀྱི་ཀུན་འབྱུང་བདེན་པ། དེ་ཡིན་ཙང་དང་པོ་བརྒྱད་པ་དགུ་པ་འདི་ཉོན་མོངས་པའི་ཀུན་འབྱུང་། དེ་ནས་གཉིས་པ་དང་བཅུ་པ་གཉིས་པོ་འདི་ལས་ཀྱི་ཀུན་འབྱུང་། ཡར་བསྡོམས་ན་ཀུན་འབྱུང་བདེན་པ་ནང་ལ་འཛུལ་འགྲོ་གི་རེད། འོ་ད་ཀུན་འབྱུང་བདེན་པ་འདི་སྡུག་བསྔལ་བདེན་པ་སྐྱེ་ཡས་ཀྱི་རྒྱུ་འདི་རེད་བ་ད། མཁྱེན་སོང་ངས། ཀུན་འབྱུང་བདེན་པ་འདི་སྡུག་བསྔལ་བདེན་པ་ཚང་མ་འབྱུང་ས་ཀྱི་རྩ་བ་ཡིན་ཙང་ཀུན་འབྱུང་གསུངས་རེད་བ། མཁྱེན་སོང་ངས། སྡུག་བསྔལ་ཚང་མ་འབྱུང་ས་ཀྱི་རྩ་བ་ཡིན་ཙང་ཀུན་འབྱུང་བདེན་པ། ད་དེ་ཡིན་པ་ཡིན་ན་ད་ནི་ཡན་ལག་12་ཀྱི་ནང་ནས་དང་པོ་བརྒྱད་པ་དགུ་པ། ཨ་ནི་གཉིས་པ་བཅུ་པ་ལྔ་པོ་འདི་ཀུན་འབྱུང་བདེན་པ་ཡིན་པ་ཡིན་ན་ཁོ་གི་འབྲས་བུ་ལ་ག་ཚོད་ཡོད་རེད་ཞུས་པ་ཡིན་པ་ཡིན་ན་ཡན་ལག་12་ཀྱི་ནང་ནས་12་ནས་ལྔ་ཕར་ཕུད་ན་ད་བདུན་རེད་བ། ཨ་ནི་ལྷག་མ་རྣམས་ནི་སྡུག་བསྔལ་ལོ་གསུངས་ཡོད་རེད། དང་པོ་བརྒྱད་པ་དགུ་ཉོན་མོངས། གཉིས་པ་བཅུ་པ་ལས་ཡིན་ནོ། ཨ་ནི་ལྷག་མ་རྣམས་ནི་སྡུག་བསྔལ་ལོ། དེ་མགོན་པོ་ཀླུ་སྒྲུབ་རང་གིས་གསུངས་རེད། རྟེན་འབྲེལ་མདོ་འགྲེལ་ནང་ལ་འདི་འདྲས་ཅིག་གསུངས་ཡོད་རེད་བ། འོ་དེ་ཡིན་ཙང་དེ་རིང་ང་ཚོ་ལས་དེ་བཅུ་པ་སྲིད་པའི་ལས་ཟེར་སྲིད་པའི་རྟེན་འབྲེལ་གསུང་གི་རེད་བ། བཅུ་པ་སྲིད་པ་ཟེར་ནས་འཁོར་བ་ནང་ལ་ སྐྱེས་ཀྱི་ལས་གསུངས་རེད། སྲིད་པ་ལ་ནི་འཁོར་བ་རེད། རེད་བ། ད་ལས་དངོས་སུ་བྲིས་ཡོད་མ་རེད། བཅུ་པ་སྲིད་པའི་རྟེན་འབྲེལ་གསུང་ཡས་དེ། བཅུ་པ་འཁོར་བ་ནང་ལ་སྐྱེས་ཀྱི་ལས་དེ་ནུས་པ་ཤུགས་ཆེན་པོ་འགྲོ་བའི་གནས་སྐབས་ལ། འདོད་ཆགས་དེ་ཡང་དགུ་པ་ལེན་པ་དེ་འདོད་ཆགས་ཤུགས་ཆེན་པོ་འགྲོ་བའི་གནས་སྐབས་རེད། བཅུ་པ་ལས་དེ་ཡང་ལས་ཤུགས་ཆེན་པོ་འགྲོ་བའི་སྐབས་ཀྱི་ལས་དེ་ལ་བཅུ་པ་སྲིད་པའི་རྟེན་འབྲེལ་གསུང་གི་རེད་བ། ད་རྣམ་པ་ཚོ་མཁྱེན་སོང་ངས། འོ་འདི་རྟེན་འབྲེལ་ཡན་ལག་12་ལས་བདེན་པ་བཞི་ལ་ག་རེ་ཟ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ལ་བགོ་བཤའ་རྒྱག་སྟངས་འདི་མཁྱེན་པ་བྱས་ན། ཨ་ནི་བདེན་པ་བཞི་གི་བསམ་བློ་བཏང་ཡོང་དུས་ཨ་ནི་ཡང་རྟེན་འབྲེལ་ཡན་ལག་12་དང་འབྲེལ་ནས་དགོངས་པ་བཞེས་ཡོད་རེད། ཁ་སང་སྐྱབས་མགོན་རིན་པོ་ཆེས་གསུངས་སོང་བ། ཨ་ནི་བདེན་པ་བཞི། འཕགས་པའི་བདེན་པ་བཞི། དྲན་པ་ཉེར་བཞག་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཀྱི་ཡན་ལག་འདི་ཕ་ལམ་ཡན་ལག་ཡང་རྟེན་འབྲེལ་ཡན་ལག་12། སྐྱེ་མཆེད་12་མང་པོ་ཅིག་བཀའ་དང་པོ་གདན་ཞུ་ཆོས་འཁོར་ནང་ལ་གསུངས་བཞག་རྒྱུ་ཅིག་ཡོད་རེད་བ། འོ་འདི་གཞི་བཞག་རེད་ད། ཨ་ནི་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་བྱ་རྒོད་ཕུང་པོ་རི་ལ་གསུང་ཡས་འདི་ཨ་ནི་ཡུལ་གྱི་འོད་གསལ་སྟོང་པ་ཉིད་རེད་བ། ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ་རེད་བ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་གསུང་ཡས་འདི་གསུང་དགོས་པ་རེད། རེད་བ། དེ་ནས་བཀའ་ཐ་མ་ལས་ཀྱི་ཆོས་འཁོར་སྐབས་དུ་ཨ་ནི་ཡུལ་ཅན་གྱི་རང་བཞིན་གསུངས་ཡོང་འདུག་སྟོང་ཉིད་རྟོགས་པའི་ཤེས་རབ་གསུང་གི་ཡོད་པ་ཡིན་ཙང་ཡུལ་ཅན་གྱི་རང་བཞིན་གསུང་གི་རེད། ཡུལ་གྱི་རང་བཞིན་དང་ཡུལ་ཅན་གྱི་རང་བཞིན། འོ་འདི་ཁ་སང་རྣམ་པ་ཚོ་ཕལ་ཆེར་མཁྱེན་དང་མཁྱེན་ཡིན་རྒྱུ་རེད། དེ་འདི་དེ་རིང་ཅིག་ཞུས་བཞག་པ་ཡིན་ན་དེའི་ཁྱད་པར་ཡོང་གི་རེད་དྲན་སོང་། འདི་ཞིག་ཞོར་ལ་ཞུས་པ་ཡིན། འོ་དེ་ད་བཅུ་པ་སྲིད་པའི་ལས་གསུང་ཡས་འདི། ང་ཚོ་འཁོར་བ་ལ་སྐྱེ་ཡས་ཀྱི་ལས་དེ་ནུས་པ་ཤུགས་ཆེན་པོ་འགྲོ་བའི་གི་ལས་དེ་ལ་བཅུ་པ་སྲིད་ལས་གསུང་གི་རེད། མཁྱེན་སོང་ངས། ད་བཅུ་པ་སྲིད་ལས་ལབ་མཁན་དེ་དཔེར་ན། བཅུ་པ་སྲིད་པའི་རྟེན་འབྲེལ་ལ་ཡང་ཨ་ནི་བུད་མེད་ཀྱི་སྦྲུམ་མ་བྲིས་པ་ནས་བུད་མེད། ད་གྲོད་ཁོག་ནང་ལ་ཕྲུ་གུ་ཆགས་བསྡད་པའི་བྲིས་པ་དེ་ག་རེ་བྱས་ནས་བྲིས་པ་རེད་ཞུས་པ་ཡིན་པ་ཡིན་ན། དཔེ་དེ་ལ་བརྟེན་ནས་ཨ་ནི་བཅུ་པ་སྲིད་པའི་རྟེན་འབྲེལ། བཅུ་པ་སྲིད་ལས། སྲིད་པའི་ལས། འཁོར་བ་ནང་ལ་སྐྱེ་ཡས་ཀྱི་ལས་མཚོན་ཡས་ཀྱི་ཆེད་དུ་ཨ་ནི་བཅུ་པ་སྲིད་པའི་རྟེན་འབྲེལ་མཚོན་ཏེ། སྦྲུམ་མས་རང་གི་ཕྲུ་གུ་ཕྱིར་འབྱུང་བ་མངོན་དུ་ཕྱོགས་པ་ལྟར། འོ་དེ་རེད། ད་སྦྲུམ་མས་ཟེར་ཡ་ལ་ཨ་ནི་ཁོག་པ་ནང་ལ་ཕྲུ་གུ་ཆགས་བསྡད་མཁན་གྱི་ཨ་མ་དེ་ལ་སྦྲུམ་མ་སྦྲུམ་མར་གསུང་གི་རེད་བ། ཨ་མ་དེ་གིས་སོ་སོ་གི་ཕྲུ་གུ་དེ་ཕྱི་ལོགས་ལ་སྐྱེ་ཆོག་ཆོག་ཆགས་བསྡད་ཡོད་རེད་ད། མངོན་དུ་ཕྱོགས་པ་ལ་མངོན་ཕྱོགས་པ་ནི། མངོན་དུ་ག་རེ་ཟ། སྐྱེ་ལ། སྐྱེ་བཞིན་པ་ནི་སྐྱེ་ལ་ཕྱོགས་པ་ཡོད་མི་ཆོག་པ་རེད། མངོན་དུ་ཕྱོགས་པ་ལ་སྐྱེ་བཞིན་པ་རེད་མ་གཏོགས་སྐྱེ་ཡོད་མ་རེད་བཞིན་རེད་བ། སྐྱེ་བཞིན་པ་ནི་སྐྱེ་ལ་ཕྱོགས་པ་ཡོད་མིན་ཞིང་། འགག་བཞིན་པ་ནི་ཡོད་ཀྱང་འཇིག་ལ་འདོད་གྱུར་པ་གསུངས་རེད་བ། མངོན་དུ་ཕྱོགས་པ་གསུང་ཡས་དེ་སྐྱེ་བཞིན་པ་ལ་རེད་བ། སྐྱེ་འགྲོ་བྱེད་དགོས་རེད་ད། རེད། སྐྱེ་ལ་གྲ་སྒྲིག་ཆགས་བསྡད་ཡོད་རེད་ད། འོ་དེ་མངོན་དུ་ཕྱོགས་པ་ལྟར། ད་རྣམ་ཤེས་ཀྱི་སྟེང་དུ། འོ་དེ་ད་ལྟ་རྣམ་ཤེས་ཀྱི་སྟེང་དུ་ལབ་ཡ་དེ། གསུམ་པ་རྣམ་ཤེས་ཀྱི་སྟེང་དུ་གསུངས་རེད། གསུམ་པ་རྣམ་ཤེས་ཀྱི་སྟེང་དུ་ཨ་ནི་ལས་གང་ཡང་རུང་བའི་བག་ཆགས་རེད་བ། གསུམ་པ་རྣམ་ཤེས་ཀྱི་སྟེང་དུ་ལས་གང་ཡང་རུང་བ་གསུང་ཡ་དེ་གཉིས་པ། བསོད་ནམས་ག་རེ་ཟ། གཉིས་པ་འདུ་བྱེད་ཀྱི་ལས་ཀྱི་ད་འདི་བག་ཆགས་བསོད་ནམས་དགེ་བའི་ལས་ཡིན་པ་ཡིན་ན་ཡང་རེད། མི་དགེ་བའི་ལས་ཡིན་པ་ཡིན་ན་ཡང་རེད། བཏང་སྙོམས་ཀྱི་ལས་ཡིན་པ་ཡིན་ན་ཡང་རེད། ད་གང་འདི་གང་གི་སྟེང་དུ་གསུམ་པ་རྣམ་ཤེས་ཀྱི་སྟེང་དུ་བག་ཆགས་བཞག་དེ་ལ་ཨ་ནི་བརྒྱད་པ། བརྒྱད་པ་སྲེད་པ་དང་། བརྒྱད་པ་སྲེད་པ་འདོད་ཆགས་རེད་བ། བརྒྱད་པ་སྲེད་པ་དང་ཨ་ནི་ག་རེ་ཟ། དགུ་པ་ལེན་པ་གཉིས་ཀྱིས་གསོས་བཏབ། གསོས་བཏབ་ན་ཆུ་དང་ལུད་བླུགས་རེད་བ། གསོས་བཏབ་ནི་ཨ་ནི་བཅུ་པ་གི་གནས་སྐབས་སུ་ཨ་ནི་ལས་ཀྱི་ནུས་པ་ཆོས་མཐུན་དུ་ནུས་པ། ད་ནུས་པ་ཤུགས་ཆེན་པོ་ཞེ་པོ་ཆགས། ཨ་ནི་རྣམ་སྨིན་གྱི་ཕུང་པོ། རྣམ་སྨིན་གྱི་ཕུང་པོ་ལབ་ན་ང་རང་ཚོ་གི་ད་ག་རེ་ཞུ་དགོས་རེད། ད་ལས་དང་ཉོན་མོངས་ད་ཟག་པ་དང་བཅས་པའི་རྣམ་ཤེས་ཀྱི་ཕུང་པོ་དེ་ཉིད་ཕྱི་ལོགས་ལ་སྐྱེ་ལ་གྲ་སྒྲིག་རྒྱུ་མ་ཚང་པ་ཆ་ཚང་ཚང་བསྡད་པའི་གནས་སྐབས་དེ་ལ་ཨ་ནི་ང་རང་ཚོ་ག་རེ་ཞུ་དགོས་རེད། སྲིད་པའི་ལས་གསུང་དགོས་རེད། མཁྱེན་སོང་ཡ་ད། འོ་དེ་ཡིན་ཙང་བཅུ་པའི་སྲིད་ལས་གསུང་ཡ་དེ་འོ་དེ་འདྲས་ཅིག་རེད། འོ་འདི་ཅིག་དགོངས་པ་བཞེས། དེ་ཡིན་ཙང་ང་རང་ཚོ་ད་ལྟ་འདི་པར་རིས་ནང་ལ་བསམ་བློ་བཏང་པ་ཡིན་ན་བང་རིམ་10་པ་འདི་སླེབས་བསྡད་ཡོད་རེད། མགོ་སྐོར་ཆེན་པོ་ནས་བང་རིམ་10་པ་འདི་རེད། བང་རིམ་10་པ་ནང་ལ་དེ་ད་འདི་ནང་ལ་ཁྱད་མཚར་ཞིག་མི་བྲིས་བཞག་རེད། སྐྱེ་དམན་རང་རེད་ཤག་རེད་བ། སྐྱེ་དམན་ལ་མི་ཁྲ་ར་བ་ར་མང་པོ་ཞིག་གཡོལ་བཞག་འདུག་གྲོད་ཁོག་ནང་ལ་སྤུ་གུ་དང་འདུག་འོ་འདི་ཡི་བཅུ་པ་སྲིད་ལས་ཀྱི། ད་བཅུ་པ་སྲིད་ལས་ཀྱི་ད་འདི་དེ་ལ་དེ། སྐྱེ་དམན་གྱིས་ཉལ་ཁྲི་ནང་ལ་བསྡད་རེད་བ། ཉལ་ཁྲི་སྒང་ལ་སྙིང་རྗེ་སྤུ་གུ་ལྟ་བསྡད་པའི་བཟོ་འདྲ་འདི་འདྲས་ཞིག་བྲིས་འདུག་བ། འོ་འདི་གིས་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་པ་ཡིན་ན། 11་པ་སྐྱེ་བའི་རྟེན་འབྲེལ། ད་ད་གིན་སྐྱེ་ཆོག་ཆོག་ཡིན་ངེས་ཅིག་ད་འཛམ་བུ་གླིང་འདི་ལ་སྐྱེས་ཚར་རེད་ད། དེ་ཡིན་ཙང་སྐྱེ་བའི་རྟེན་འབྲེལ། ད་གིན་སྒང་ནས་མ་རིག་པ་ནས་སྐོར་ར་རྒྱབ་རྒྱབ་རྒྱབ་ཐ་མ་ཐ་མ་ལ་ཨ་ནི་ང་ཚོ་ཡང་བསྐྱར་འཁོར་བ་ནང་ལ་སྐྱེ་གི་འདུག་བ། དེ་ཡིན་ཙང་སྐྱེ་བའི་རྟེན་འབྲེལ་རེད། ད་འདི་རི་མོ་འདི་11་པ་ནང་ལ་སླེབས་བསྡད་རེད། དེ་ནས་འདི་གི་འགྲེལ་བཤད་མདོར་བསྡུས་ཞུས་པ་ཡིན་པ་ཡིན་ན། ཨ་ནི་དེ་ད་རི་མོ་ རི་མོ་ཡོད་པ་ཅིག་ཡི་གེ་ཡོད་པ་འདི་ལ་བསམ་བློ་བཏང་པ་ཡིན་ན་སྐྱེ་དམན་འདི་ཉལ་ཁྲི་ནང་ལ་ཉལ། སྤུ་གུ་ལ་ནུ་མ་ཡིན་ན་སྤུ་གུ་ལ་ལྟ་བསྡད་འདུག་བ། སྤུ་གུ་པང་པ་སྒང་ལ་ཉལ་རེད་བ། འོ་འདི་ཉལ་ཁྲི་སྒང་ལ་ཉལ་བསྡད་འདུག་བ། འོ་འདི་11པ་སྐྱེ་བའི་རྟེན་འབྲེལ་རེད་བ། ཨ་ནི་བུད་མེད་འདི་གི་ཨ་མ་འདི་གི་སྤུ་གུ་བཙས་པ་བྲིས་པ་མཚོན་ན་སྤུ་གུ་འཐམས་བསྡད་པ་བྲིས་ཡས་འདི་ག་རེ་ཟེར་ན་སྐྱེ་བའི་རྟེན་འབྲེལ་མཚོན་པ་རེད། 11པ་སྐྱེ་བའི་རྟེན་འབྲེལ་མཚོན་པ་རེད། སྐྱེ་བའི་རྟེན་འབྲེལ་ག་འདྲས་མཚོན་གྱི་རེད་ཞུས་པ་ཡིན་པ་ཡིན་ན། ཕྲུ་གུ་གི་རེད་བ། སོ་སྤུ་གུ་གི་སོ་སོ་སྤུ་གུ་དེ་ཨ་མ་གི་ཁོག་པ་ནང་ནས་མར་ཕྱི་ལ་ཐོན་པའི་སྐབས་ཡིན་ཙང་ང་རང་ཚོ་སྐྱེ་བའི་རྟེན་འབྲེལ་རེད་བ། ཨ་མ་གི་ཁོག་པ་ནང་ནས་སྤུ་གུ་ཕྱི་ལོགས་སྐྱེ་ཡས་ཀྱི་ད་སྐབས་ཡིན་ཙང་ལས་ཡིན་ཙང་ཨ་ནི་སྐྱེ་བའི་རྟེན་འབྲེལ་གསུང་གི་རེད་རེད་བ། རྣམ་ཤེས་ཀྱི་ཕུང་པོ་རྙིང་པ་ནས་ཕྱིར་ཐོན་ཏེ་རེད་བ། རྣམ་ཤེས་ཀྱི་ཕུང་པོ་རྙིང་པ་ནས་ཕྱིར་ཐོན་ཏེ་བར་སྲིད་དུ་ཞུགས་པ་དང་བར་སྲིད་ནས་སྐྱེ་སྲིད་དུ་འཕོ་བར་བྱེད་པའི་ཕྱིར་རོ་སྟེ། རེད་བ། རྣམ་ཤེས་ཀྱི་ཕུང་པོ་རྙིང་པ་ནས་ཕྱིར་ཐོན་ཏེ་བར་སྲིད་དུ་ཞུགས་ཟེར་ནས་ཁ་སང་ངས་ཞུས་ཡིན་པ། ད་ལྟ་འཆི་སྲིད། ཨ་ནི་བར་སྲིད་སྐྱེ་སྲིད། འོ་འདི་རེད། ད་ད་ལྟ་སྐྱེ་བའི་སྲིད་པ་འདི་སླེབས་རེད་ད། སྐྱེ་བའི་སྲིད་པ་ཉོན་མོངས་ཅན་གསུངས་ཡོད་རེད། ད་འདི་ཞུ་མི་དགོས་པ་ཅིག་རྣམ་པ་ཚོ་མཐོང་གི་རེད་ཡ། རེད་བ། ད་ལྟ་འཆི་སྲིད། བར་སྲིད་སྐྱེ་སྲིད་རེད་ད། རེད་བ། ག་རེ་ཟེར་ན་དང་པོ་ཤི་དགོས་རེད་ཟེར་ནས། རེད་བ། ཤི། རེད་བ། ཤི་སྟངས་འདི་ག་འདྲས་ཤི་གི་རེད་ཟེར་ན། ཨ་ནི་གཉིས་པ་ག་ཤི་དགོས་རེད་ད། ཨེ་གི། 12པ། 12པ་རྒ་ཤིའི་རྟེན་འབྲེལ་རེད་བ། རྒས་ནས་ཤི་རེད་བ། ཁ་ཤས་ད་མ་རྒས་ནས་ཤི། ད་ཤི་བའི་རྟེན་འབྲེལ་རྒ་ཤི་ཅི་རིགས་པའི་རྟེན་འབྲེལ་གསུང་གི་རེད་བ། ད་ཤི་བའི་རྟེན་འབྲེལ་བྱས། ཨ་ནི་ཤི་སྟངས་འདི་ཡང་ཡན་ལག་ལས་དང་ཉོན་མོངས་དབང་གིས་ཤི་བ་ཡིན་ཙང་། ཨ་ནི་ང་རང་ཚོ་ཡང་ཡན་ལག་དང་པོ་མ་རིག་པ་གི་དབང་གིས་ལས་བསགས། ལས་དེ་ཡོང་གི་ཡང་གསུམ་པ་རྣམ་ཤེས་ལས་དེ་ཨ་ནི་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་གྱི་དོན་དུ་བཞག་ཨ་ནི་བཞི་པ་མིང་གཟུགས་འདི་འདྲས་འདི་འདྲས་འདི་འདྲས་བྱས་ནས་སྐྱེས་ནས་ད་ང་ཚོ་ཤི་ཚར་བ། ཤི་ནས་ཨ་ནི་ག་རེ་ཟེར་བར་དོ་ནང་ལ་བསྡད། བར་དོ་ནང་ལ་བར་སྲིད་ནས་ཨ་ནི་གཞི་ནས་ཡང་ལས་བསགས་རེད་བ། ཨ་ནི་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་གྲུབ། ཨ་ནི་ག་ལེ་ག་ལེ་ག་ལེ་ཡང་སྐྱེ་དགོས་པ་རེད། བང་རིམ་འདི་མཁྱེན་སོང་ངས། དང་པོ་འཆི་བའི་སྲིད་པ་ལ་ནི་ད་ཤི་ཡས་དེ་རེད། དེ་ནས་བར་དོ་ནང་ལ་སྐྱེ་ཡས་རེད། བར་སྲིད་སླེབས་སོང་ཨ། འཆི་སྲིད་བར་སྲིད་ཡང་སྐྱེ་སྲིད། ད་ལྟ་འདི་སྐྱེ་བའི་སྲིད་པ་དེ་རེད་ད། ཨ་མ་ཁོག་ནང་ནས་མར་ཐོན། འདི་ཐོན་པ་འདི་བར་དོའི་སྲིད་པ་ནས་མར་སླེབས་པ་རེད་མ་གཏོགས་བར་སྲིད་མ་བརྒྱུད་པ་ང་ཚོ་འགྲོ་ས་ཁྱོན་ནས་ཡོད་མ་རེད། ང་ཚོ་ང་དང་ང་སོ་རེད་ད། རེད་བ། རྣམ་པ་ཚོ་ནི་བར་སྲིད་ལ་འགྲོ་དགོས་ཡོད་ཀྱི་མ་རེད། ཨ་ཡ། ཡིན་ནའི་མི་བསམ་བཞིན་དུ་སྐྱེ་བ་བཞེས་མཁན་བླ་ཆེན་རྣམ་པ་ཚོ་བར་དོ་ནང་ལ་ཕེབས་དགོས་མ་རེད། མི་སྐྱ་ནང་ལ་ཡང་མི་ཆོས་སྒྲུབ་མཁན་ཡག་པོ་ཞེ་པོ་འདི་འདྲས་ཡོང་གི་འདུག་བ། མི་དངོས་གནས་ད་ང་དང་ང་ལས་གར་ད་ཅིག་ང་ལུས་ལ་གྲྭ་ཆས་གོན་པ་ཙམ་རེད་མ་གཏོགས་འདི་ནི་ཆོས་ཞེ་དྲག་ཞེ་དྲག་ཡོད་མ་རེད། ཤེས་ཀྱི་མེད་རེད་བ། འོ་འདི་བཟོ་འདྲ་རེད། དེ་ནང་བཞིན་ང་དང་ང་འདྲ་བོ་འདི་འདྲས་ལས་ཡང་མི་སྐྱ་འདི་འདྲས་དངོས་གནས་ཆོས་རྣམ་དག་སྒྲུབ་མཁན་འདི་འདྲས་ཡོང་གི་འདུག་བ། རེད་བ། འོ་འདི་འདྲས་ཡིན་པ་ཡིན་ན་མི་བར་དོ་ནང་ལ་ཕེབས་དགོས་མ་རེད་ད། རེད་བ། ཁབ་ཏུ་མི་ལུས་ད་སྨོན་ལམ་བརྒྱབ་སྟེ་ག་འདྲས་སེ་རྒྱག་ཡོད་མེད་རེད་བ། འོ་འདི་ནང་ལ་ད་ཕེབས་རེད། རེད་བ། འོ་འདི་འདྲས་ཅིག་དགོངས་པ་བཞེས། ད་འདི་མིན་པ་བྱས་ལས་དང་ཉོན་མོངས་མི་སྐྱེ་བ་ལེན་ཅིང་འདི་འདྲས་བརྗོད་པ་ཡིན་ན་ནི་མི་ང་རང་ཚོ་དགེ་བའི་བག་ཆགས་དང་མི་དགེ་བའི་བག་ཆགས་གཉིས་ཀྱི་ནང་ནས་མི་དགེ་བའི་བག་ཆགས་འདི་ཤུགས་ཆེན་པོ་ཡོད་པ་ཡིན་ན་ད་བར་སྲིད་ནང་ལ་མ་འགྲོ་འགྲོ་རེད། ཡ་ཧ་ཅར་ཅིག་ལ་འགྲོ་བ་རེད། ཧ་ཅར་བྱེད་ཡས་ལ་ཉི་མ་28ཧ་ཅར་བྱེད་ཡས་དང་། ཨ་ནི་ཉི་མ་49ཧ་ཅར་བྱེད་ཡས་ཁག་གཉིས་ཡོད་རེད། རེད་བ། འདིའི་སྐབས་ལ་ད་དཀའ་ངལ་མང་པོ་ཡོད་གསུངས་རེད། རེད་བ། རེད་བ། བར་དོ་འཕྲང་སྒྲོལ་ནང་ལ་འདུག་བ། ཁར་ས། ཨོ་དེ་འདྲས་རེད། ད་ཞུ་མི་དགོས་བྱས། ཨོ་དེ་འདྲས་རེད། ཡང་དེ་ཞེད་སྣང་སྐྱེ་ཡང་དེ་འདི་དགེ་བཤེས་འདི་ག་དུས་ཡིན་ན་ཞེད་སྣང་སློང་ཡ་མ་གཏོགས་ཡག་ག་ནི་ཁྱོན་ནས་མི་འདུག་ཟེར་ལབ་གི་མི་འདུག་ཟེར་ནས་ཡང་དེ་འདྲས་དགོངས་སྲིད་པ་རེད། རེད་བ། ཨོ་དེ་འདྲས་རེད། ད་བར་དོའི་འཇིགས་སྐྲག་ལབ་མཁན་དེ་ང་ཚོ་ལ་ཉམས་མྱོང་མེད་པ་ཡིན་ཙང་ཨ་ནི་དཔེ་ཆ་ནང་ལ་ལྟ་ཡོང་དུས་ཞེད་སྣང་ཚ་པོ་རེད་དོ། བར་དོའི་གི་འཇིགས་སྐྲག་ལབ་མཁན་དེ། རེད་བ། སོ་སོའི་གཅིག་པུ་ཡི་གེ་འགྲོ་དགོས་པ་རེད་བ། ཨ་ནི་ཕོན་བཏང་ས་ནི་མེད། རོགས་པ་འཚོལ་ས་ནི་མེད། ལམ་ཁ་ནི་མི་ཤེས་རེད་བ། མིག་ལོང་བ་འགྲོ་བ་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་ད། རེད་བ། འོ་འདི་འདྲའི་ནང་ལ་སོ་སོ་གཅིག་པུ་འགྲོ་དགོས་བྱུང་བ་ཡིན་ན་ཡང་ཨ་ནི་སོ་སོ་གི་ཕ་ཡུལ་ནང་ལ་འགྲོ་བ་ནང་བཞིན་དགའ་བོ་བྱས་ནས་འགྲོ་ཡ་འདི་ད་ལྟ་སོ་སོ་གི་ལག་པ་ལ་ཡོད་ས་རེད། རེད་བ། འདི་མེད་ན་ནི་ང་རང་ཚོ་འཇིགས་སྐྲག་སྡུག་བསྔལ་སྣ་ཚོགས་ཁྱད་པར་དུ་སྨིག་རྒྱུ་རྟོག་པ་ཁ་བྲལ་སྣང་བ་ཤར་གསུང་ཡས་དེ་མེད་རེད་བ། ཨ་ནི་ཅིག་སོ་སོའི་གི་སྡིག་པའི་གི་འཁྲུལ་བྱས་ནས་ཨ་ནི་ཅིག་མིག་ལ་འདྲ་མི་འདྲ་ཤར་རེད་བ། ཨ་ནི་ནམ་རྒྱུན་སོ་སོ་གི་ལྷ་བླ་མ་ཡིན་པ་ཡིན་ན་སྡིག་པའི་གི་ཁྲོད་བྱས་ནས་ཨ་ནི་ཅིག་ཞེད་སྣང་ཚ་པོ་འདི་འདྲའི་གི་རྣམ་པ་ལ་ཕེབས་བསྡད་མཁན། འོ་དེ་འདྲའི་ཡོང་གི་ཡོད་ས་རེད་རེད་བ། ཞི་ཁྲོ་རབ་འབྱམས་གསུངས་ཡོད་རེད། ཞི་བ་རྒྱས་པ་དྲག་པོ་ཞི་ཁྲོ་རབ་འབྱམས་ཀྱི་རྣམ་པ་ལ་བརྟེན་ནས་ཕེབས་ཀྱི་ཡོད་པ་རེད་བ། ནམ་རྒྱུན་ནས་སོ་སོ་གི་ད་སེམས་པ་བཟང་པོ་བྱེད། ཨ་ནི་དགེ་བ་བཅུ་ཡག་པོ་སྲུང་། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡག་པོ་ཞིག་སྲུང་རེད་བ། གཞན་ཕན་གྱི་བསམ་བློ་བཏང་། ཨ་ནི་བྱང་ཆུབ་ཀྱི་སེམས་ཚེ་འདི་ལ་སྐྱེ་མ་ཐུབ་པ་ཡིན་པ་ཡིན་ན་ཡང་གང་ཐུབ་ཅི་ཐུབ་གཞན་ལ་ཕན་པ་འབའ་ཞིག་སྒྲུབ་པའི་གི་བསམ་བློ་ཞིག་བཏང་། ཕན་མ་ཐོགས་ན་གནོད་ཀྱི་ཡེ་མེད་བསམ་བློ་བཏང་། རྟེན་ཅིང་འབྲེལ་བར་འབྱུང་བའི་ཨ་ནི་དོན་དག་ལ་ཅིག་རོབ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 ་བསམ་བློ་ག་དུས་ཡིན་ན་བཏང་ཐུབ་པ་ཡིན་པ་ཡིན་ན། བར་དོའི་ནང་ལ་ད་སོ་སོ་གཅིག་པུ་འགྲོ་དགོས་བྱུང་ན་ཡང་ཉག་བཟོད་ས་མ་རེད། སོ་སོའི་རྒྱུས་ཡོད་རེད་བ། རྒྱུས་མེད་ཀྱི་ལུང་པ་ལ་འགྲོ་དུས་ཞེད་སྣང་འདུག་བ། རེད་བ། རྒྱུས་མེད་ཀྱི་ལུང་པ་ལ་འགྲོ་དུས་ཨ་ནི་ཁ་ཤས་ཞེད་སྣང་ཡོང་གི་རེད་བ། ད་དེ་ཡིན་ཙང་ལོང་མེད་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་གསུང་ཡས་དེ་རེད་བ། ད་བར་དོ་འཕྲང་སྒྲོལ་ནང་ལ་ཡོད་རེད་རྣམ་པ་ཚོ། འོ་འདི་འདྲའི་ཞིག་གི་ཐོག་ནས་ང་རང་ཚོ་ད་དགའ་ཞིང་སྤྲོ་ཞིང་ངོས་ནས་འགྲོ་དགོས་ཀྱི་འདུག་དངངས་སྐྲག་བྱས་ནས་འགྲོ་ཡ་ནི་འགྲོ་དགོས་རེད། ད་སུ་གཅིག་གིས་བཀག་ཐུབ་ཀྱི་མ་རེད་ད། རེད་བ། སྨན་པས་བོར་ཞིང་རེད་བ། སྨན་པ་ག་ཚོད་མཁས་པ་ཡིན་པ་ཡིན་ན་ཤི་ཡས་ཀྱི་དུས་ཚོད་སླེབས་དུས་བཀག་ཐུབ་ཀྱི་མ་རེད། རེད་བ། སྨན་པས་བོར་ཞིང་ད་སྨན་པ་ལ་རེ་བ་མི་འདུག་བ། རིམ་གྲོས་ལྡོག་ཏུ་མེད། རེད་བ། ང་ཚོ་བཀའ་སྐུ་རིམ་ཞབས་རིམ་ད་དགེ་བཤེས་བཏང་ན་བཤེས་གཉེན་བསྟེན་ཚུལ་བཏང་ན་ད་སིལ་སྣོད་བྱས་པ་ཡིན་ན་རེད། ག་རེ་བྱས་པ་ཡིན་པ་ཡིན་ན་ཤི་ཡའི་དུས་ཚོད་དེ་ལ་ཤི་འགྲོ་གི་རེད་གསུངས་རེད། ཡིན་ན་ཡང་ད་འདི་རིམ་གྲོ་བྱས་པ་དེ་ཕན་ཐོགས་ཀྱི་མ་རེད་ལ། ཕན་ཐོགས་ལ་ཐོགས་རེད་བ། སོ་སོ་གི་ཟང་ཟིང་གི་ད་ཅིག་ལོངས་སྤྱོད་བེད་སྤྱོད་བཏང་ནས་ཆོས་ལ་ཅིག་བཏང་བ་རེད་བ་ད། རེད་བ། འོ་དེ་འདྲས་ཅིག་རེད། ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་རྒྱུ་ལ་ད་འགྲོ་མ་འགྲོ་ཧ་གོ་གི་མི་འདུག་དེ་ཧ་གོ་གི་མ་རེད་དེ། ཡིན་ན་ཡང་ད་ཕན་ནི་ཕན་ཐག་ཆོད་རེད་ད། རེད་བ། སྨན་པས་བོར་ཞིང་རིམ་གྲོས་ལྡོག་ཏུ་མེད། ཨ་ནི་ད་སོ་སོ་གི་གཉེན་ཉེ་ཚན་འདས་པའི་སྐབས་ལ་ད་གྲོགས་པོ་གྲོགས་པོ་ཨོ་ད་མི་དཔེ་ཡག་པོ་རེད། འགྲོ་བར་ད་སྙིང་རྗེ་ཁོ་ན་ཤ་ཕར་ལྟ་ག་ཅིག་ཐུག་ཙང་ལག་པ་ལ་སིམ་སིམ་བྱེད། སོ་སོ་ནི་ཉལ་ས་ནང་ལ་ལྷག་བསྡད་ཡོད་རེད། བྱེད་ཐབས་ག་གེ་ཡོད་མ་རེད། རེད་བ། ད་བི་ཛ་ནང་མ་ཚོ་ཕལ་ཆེར་སླེབས་འགྲོ་ཡོད་ཀྱི་རེད་བ་ད། ཨ་ནི་ལག་པ་ལ་ཟིན་པ་གཅིག་རེད། མགོ་ལ་སྣུམ་ར་བྱུག་པ་གཅིག་རེད། ལག་པ་ལ་རྐང་པ་ལག་པ་ཕུར་ཕུར་བྱེད། ཐུག་པ་ར་སྤྲད་ག་བྱེད། ཨ་ནི་སེམས་པ་སྐྱིད་པོ་བྱེད་ཨ་གལ་ཆེ་གི་མ་རེད་ད། འོ་དེ་རེད་ད། བསླབ་བྱ་ར་རྒྱག་ག་བྱེད་ཀྱི་རེད་བ་ད། ཡིན་ན་ཡང་ད་ག་ཚོད་བསླབ་བྱ་རྒྱག་པ་ཡིན་པ་ཡིན་ན་ཡང་སོ་སོ་ཨ་ཕོ་རང་ཉིད་ཀྱིས་འདས་པའི་སྐབས་ལ་བྱས་མེད་པ་ཡིན་ན། ཨ་ནི་ཕལ་ཆེར་ཁག་པོ་ཡིན་ས་རེད། རེད་བ། འོ་དེ་ཡིན་ཙང་ད་ལྟ་སོ་སོ་གིས་བྱེད་ཐུབ་པའི་ག་རེ་འདུག་རེད་བ། སོ་སོ་གིས་དགེ་བ་ག་ཚོད་ཙམ་གྱིས་སྒྲུབ་ཐུབ་ཀྱི་འདུག་རེད་བ། དགེ་བ་སྒྲུབ་པའི་སྐབས་ལ་བསམ་བློ་ག་རེ་བཏང་དགོས་ཀྱི་འདུག་མི་ལ་ག་ཚོད་ཙམ་གྱིས་ཕན་ཐོགས་བྱེད་ཐུབ་ཀྱི་འདུག་བཟའ་ཚང་ནང་ལ་ག་ཚོད་ཙམ་གྱིས་ང་ཚོ་འཆམ་པོ་བསྡད་ཐུབ་ཀྱི་འདུག་སྤྱི་ཚོགས་ནང་ལ་ག་ཚོད་ཙམ་གྱིས་འཆམ་པོ་བསྡད་ཐུབ་ཀྱི་འདུག་ག་ཚོད་ཙམ་གྱིས་བཟོད་བསྲན་བྱེད་ཐུབ་ཀྱི་འདུག་རེད་བ། འོ་འདིའི་ཐོག་ནས་ད་ལྟ་ང་རང་ཚོ་གནང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ད་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་རེད། ག་རེ་ཟ། བདག་ནི་མལ་ན་འདུག་བཞིན་དུ། ཨ་ནི་ག་རེ་ཟ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། བདག་ག་རེ་ཟ། འདི་རེད། བདག་ནི་མལ་ན་འདུག་བཞིན་དུ། ཨ་ནི་གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། གཉེན་གྱིས་ཅི་ཕན་བཤེས་ཅི་ཕན། རེད་བ། རེད་བ། ད་སོ་སོ་ཉལ་ས་ནང་ལ་ཤི་ཡས་ཀྱི་དུས་ཚོད་ལ་ཉལ་ས་ནང་ལ་ལྷག་ཡོད་པ་ཡིན་ན། བདག་ནི་མལ་ན་འདུག་བཞིན་དུ། ཨ་ནི། ཨ་ལས། བདག་ནི་མལ་ན་འདུག་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར། གཉེན་བཤེས་ལབ་མཁན་དེ་གཉེན་ཉེ་ཚན་གྲོགས་པོ་གྲོགས་པོ་ཡིན། ག་ཚོད་མཐའ་བསྐོར་བ་ཡིན་པ་ཡིན་ན་ཡང་རེད། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། གཉེན་གྱིས་ཅི་ཕན་བཤེས་ཅི་ཕན། འདི་སྐབས་ལ་གཉེན་ཉེ་ཚན་གྲོགས་པོ་གྲོགས་མོ་ཞེ་པོ་best friend, my the one of the best friend ལབ་པ་ཡིན་པ་ཡིན་ན་བཀག་ཐུབ་ཀྱི་མ་རེད་གསུངས་རེད་ད། རེད་བ། Best friend འདི་སུ་རེད་འདུག་འདི་སྐབས་ལ། འོ་དེ་ཆོས་ཅིག་སྒྲུབ་པ་ཡིན་ན་best friend འདི་རེད། རེད་བ། ཇི་ལྟར་ནི་མི་གྲོགས་པོ་ག་ཚོད་འཆམ་པོ་ཡོད་ན་ཡག་གི་རེད་དེ། ཡིན་ན་ཡང་དེ་གཅིག་པོ་ལ་བློས་མ་འཁེལ་བ་བྱས། ཨ་ནི་འདིའི་གྲོགས་པོ་best friend འདི་ཚེ་འདི་གཅིག་པོ་དོན་དག་ལ་རེད། ད་སྐྱེ་བ་ཕྱི་མ་ཡི་best friend འདི་ཆོས་འདི་ཆགས་བསྡད་ཤག་མ་གཏོགས། འདི་སྐབས་ལ་ཆོས་སྒྲུབ་ཡོད་ན་ནི་best friend འདི་རེད། མེད་ན་ཚེ་འདི་གི་འཁྱམ་འཁྱམ་དང་ཁ་ལག་ཟ་ས་དང་ཧ་ཧ་ཧུ་བསྡད་ས་གི་best friend འདི་ཚེ་འདི་གཅིག་པོ་དོན་དག་རེད། ཤི་འགྲོ་བྱེད་པའི་སྐབས་ལ་འདི་གིས་ཕན་གྱི་མ་རེད། རེད་བ། དང་དུ་ཅིག་སྔོན་མ་འཁྱམ་འཁྱམ་འགྲོ་རྒྱུ་དང་སྣང་བ་སྐྱིད་པོ་བྱེད་རྒྱུ་དང་དྲན། ཨ་ནི་ཡང་གྲོགས་པོ་གྲོགས་མོ་ལ་སེམས་ཆགས། ད་དུང་དཀའ་ངལ་སྤྲད་མི་སྲིད་པ་མ་རེད། དེ་ཡིན་ཙང་གཉེན་གྱིས་ཅི་ཕན་བཤེས་ཅི་ཕན། ད་རེད་བ། ད་ཤི་ཡའི་དུས་ཚོད་སླེབས་ཚར་བ་རེད། དེ་ནས་སྲོག་བཅད་པ་ཡི་ཚོར་བ་དག། བདག་ཉིད་གཅིག་པུ་ཡིས་ཉེ་བར་འགྱུར། རེད་བ། སྤྱོད་འཇུག་ནང་ལ་འདི་འདྲ་ཞིག་གསུངས་འདུག་བ། ད་སོ་སོ་གི་ལུས་དང་སྲོག་གཉིས་པོ་དེ་ཁ་བྲལ་ནས་འགྲོ་དགོས་རེད། རེད་བ། འདི་སྐབས་ལ་སྲོག་དང་ལུས་གཉིས་པོ་དེ་ཁ་བྲལ་ནས་འགྲོ་ཡོང་དུས་སྲོག་མར་དབུགས་ཆད་སྟངས་དེ་ལ་རིམ་པ་གསུམ་རྫོགས་དེ་བྱས་ནས་ཆད་ཡོང་གི་འདུག་བ། ཨ་ནི་དངངས་སྐྲག་ག་ཚོད་ཡོད་ས་རེད། འདི་དཀའ་ངལ་འདི་སོ་སོ་གཅིག་པུ་གིས་མྱོང་དགོས་རེད་མ་གཏོགས་གཞན་དག་སུ་གཅིག་གིས་མྱོང་ཡས་མེད་གསུངས་རེད། མཁྱེན་སོང་ངས། སྲོག་བཅད་པ་ཡི་ཚོར་བ་དག། བདག་ཉིད་གཅིག་པུས་མྱོང་བ་རེད། འདི་རེད་བ་ད། འདི་ང་རང་ཚོ་ཕ་རོལ་པོ་གི་སྲོག་འགྲོ་ཡས་དང་མི་གྲོངས་སྟངས་འདི་ང་རང་ཚོ་ལ་འདི་མཐོང་གི་རེད་མ་གཏོགས་སོ་སོ་རང་ཉིད་འདི་འདྲས་ཀྱི་ག་འདྲས་སུ་གྲོངས་ཀྱི་ཡོད་ན་ཟེར་ནས་ང་རང་ཚོ་ཚུར་རང་ཉིད་ལ་མཛུབ་གུ་བཙུགས་ཡས་འདི་ང་རང་ཚོ་ལ་འདི་ཡོང་གི་མི་འདུག་བ། འདི་ཡོང་གི་མ་རེད་པས་ལབ་ན། ཡོང་གི་རེད་དེ་ང་ཚོ་གོམས་འདྲིས་གོམས་གཤིས་སྤྲད་དགོས་པ་མ་རེད། དེ་ཡིན་ན་འཆི་བ་མི་རྟག་པ་སྒོམ་ཡས་དེ་ཧ་ཅང་གི་གལ་ཆེན་པོ་ཡིན་ས་རེད། འཆི་བ་མི་རྟག་པ་སྒོམ་སྟངས་དེ་ཡང་རེད་བ། ད་ངས་བྱེད་ཀྱི་ཡོད་ཞུ་གི་མེད་རེད་བ། སོ་སོ་རང་ཉིད་བསམ་བློ་བཏང་པ་ཡིན་ན་ཞོགས་ཀས་ལངས་པ་དང་ཨོ་ཉིན་གུང་བར་དུ་བསྡད་ཐུབ་ཀྱི་ཡོད་ན་མེད་ན་བསམ་བློ་བཏང་གི་ཡོད་རེད་བ། ཕྱི་ལོགས་ལ་འགྲོ་དགོས་དེ་ཨོ་ད་འདི་ནས་མར་ཕྱི་ལོགས་ལ་འགྲོ་དགོས་རེད། ད་ཕྱི་ལོགས་ལ་མི་ཤི་ཡས་ཀྱི་བསྡད་ཡས་ཀྱི་རྐྱེན་དང་། ཤི་ཡས་ཀྱི་རྐྱེན་བྱས་ན་ནི་ཤི་ཡས་ཀྱི་རྐྱེན་མང་གི་རེད། མོ་ཊ་གིས་གཞུ་སྲིད་པ་རེད། ཨ་ནི་ད་རི་ལི་ནང་ལ་འཛུལ་དུས་རི་ལི་ནང་ལ་བམ་གཞུ་སྲིད་པ་རེད། དམག་མི་དེ་ཚོ་ཡིས་གཞུ་སྲིད་པ་རེད། སྨྱོན་པ་དེ་འདྲ་གིས་མེ་མདའ་གཞུ་སྲིད་པ་རེད། སོ་སོ་མར་རིལ་སྲིད་པ་རེད། གང་ག་རེ་ག་རེ་ཅིག་ཁྱོན་ནས་ཧ་གོ་མ་རེད་བ་ད། འཛམ་བུ་གླིང་ཆེན་ལ་འཁྲུག་ཆ་དོད་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་ཙང་དང་པོ་ནས་བསམ་ཨ་ཙི་ད་ཞོགས་ཀས་ནས་ཉིན་གུང་བར་དུ་བསྡད་ཐུབ་ཀྱི་ཡོད་ན་མེད་ན་ཨ་ནི་ཅིག་སྨོན་ལམ་ར་རྒྱབ། ཨ་ནི་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ། ལྷ་བླ་མ་ལ་གསོལ་བ་བཏབ། སོ་སོ་བསྡད་པའི་རིང་ལ་གང་ཐུབ་བྱེད་ཐུབ་བྱེད་ཐུབ་མི་འདུག་ཨེ་འདྲའི་བསམ་བློ་ཞིག་བཏང་ཨ་ནི་གོམ་པ་རྒྱག་འགྲོ་གི་ཡོད་རེད་བ། ཉིན་གུང་བར་དུ་བསྡད་ཐུབ་པའི་སྨོན་ལམ་ཅིག་རྒྱབ་རེད་བ། བསྡད་མ་ཐུབ་ན་བྱེད་ཐབས་ནི་ཡོད་མ་རེད་ཟེར་ནི་རེད་བ། ཨོ་དེ་འདྲ་ཞིག་བསམ་བློ་བཏང་། དེ་ནས་ཉིན་གུང་སླེབས་ཚར་བའི་རྗེས་ལ་འདི་ནས་ཨོ་ད་ཞོགས་ཀས་སྨོན་ལམ་ཅིག་བརྒྱབ་བསམ་བློ་ཞིག་བཏང་པ་ཡིན། ད་ཉིན་གུང་བར་དུ་བསྡད་ཐུབ་སོང་། ད་ཉིན་གུང་ནས་དགོང་དག་བར་དུ་བསྡད་ཐུབ་ཀྱི་ཡོད་ན་མེད་ན། རེད་བ། འཆི་བ་མི་རྟག་ལ་ནི་ངེས་པ་ཡོད་མ་རེད། རྒྱུ་ཆེ་ཆུང་གི་ཁྱད་པར་ནི་ཡོད་མ་རེད། རྣམ་པ་ཡག་ལོས་ཀྱི་ཁྱད་པར་ནི་ཡོད་མ་རེད། རེད་བ། རྒྱུ་དེ་ནས་སྤུ་གུ་ཡོད་མེད་ཀྱི་ཁྱད་པར་ནི་མ་རེད། ཐོབ་གོ་ས་ཡོད་མེད་ཀྱི་ཁྱད་པར་ནི་མ་རེད། འཆི་བའི་འཇིགས་པ་དེ་གཅིག་པ་གཅིག་རྐྱང་རེད། ད་ལྟ་ཀོ་རོ་ན་བྷའི་རས་ནང་བཞིན་རེད། ཀོ་རོ་ན་བྷའི་རས་ཀྱིས་ཁྱོད་རྒྱུ་ཆེན་པོ་རེད། ཁྱེད་རང་ལ་ང་ལག་པ་འཆང་གི་མེད་གསུང་གི་འདུག་གསུང་ལབ་ཀྱི་མི་འདུག་ཨ། རེད་བ། ཁྱོད་སྐྱོ་པོ་ཞེ་པོ་རེད། སྤྲང་པོ་རེད། ཁྱོད་ལ་ངས་བསད་བཞག་གོ་ལབ་ཀྱི་མི་འདུག་ཨ། ཁྱད་པར་ཁྱོན་ནས་འདུག་ཀོ་རོ་ན་བྷའི་རས་གཅིག་པ་གཅིག་རྐྱང་རེད་ད། འཆི་བའི་འཇིགས་པ་དེ། ཆ་ཚང་ལ་མགོ་ནས་གཞུག་གུ་བར་དུ་ཆ་ཚང་སླེབས་མཁན་དེ་རེད། འོ་དེ་ཡིན་ཙང་ང་རང་ཚོ་འཆི་བའི་འཇིགས་པ་ལ་ངེས་པ་མེད་པ་ཡིན་ཙང་ཨ་ནི་བསམ་བློ་ཞིག་བཏང་། ཨ་ནི་དགོང་དག་སླེབས་ཚར་བའི་རྗེས་ལ་ཨོ་ད་ཞོགས་ཀས་ནས་ཉིན་གུང་བར་དུ་བསམ་བློ་ཞིག་བཏང་བ་ཡིན། སྨོན་ལམ་ཅིག་བརྒྱབ་པ་ཡིན། འཆི་བ་མི་རྟག་པའང་ཤི་མ་སོང་། ཉིན་གུང་ནས་ཡང་དགོང་དག་བར་དུ་བསམ་བློ་ཞིག་བཏང་ཤི་མ་སོང་། ད་དཔེ་ཡག་པོ་བྱུང་སོང་ཟེར་ནས་ལྷ་བླ་མ་ལ་གསོལ་བ་ཅིག་བཏབ་རེད་བ། ཨ་ཙི་དེ་འདྲས་ཞིག་གསོལ་བ་བཏབ་པ་ཡིན། སྨོན་ལམ་འགྲུབ་སོང་ཨ་ཟེར་ནས་ད་དེ་རིང་དགོང་དག་ནས་སང་ཉིན་བར་དུ་བསྡད་ཀྱི་ཡོད་ན་མེད་ན་བསམ་བློ་ཞིག་བཏང་རེད་བ། ཨ་ནི་ཁ་ལག་དེ་ཚོ་ས་སོ་སོས་ག་རེ་གནང་དགོས་ཡོད་གནང་། ཨ་ནི་མ་ཉལ་གོང་ནས་ཨ་ནི་ཉལ་ས་ནང་ལ་འདྲ་ཞིག་བསམ་བློ་ཞིག་བཏང་རེད་བ། སོ་སོ་ཞོགས་ཀས་ནས་དགོང་དག་བར་དུ་ག་རེ་བྱེད་འདུག་སྐར་མ་5་དུས་ཚོད་ལེན། སྐར་མ་5་དུས་ཚོད་མ་ལོན་ན་སྐར་མ་2-3་ལེན་ཐུབ་ཀྱི་རེད་བ། ད་ང་ཚོ་སོ་ར་ང་དང་ང་ཚོ་ར་ཕོན་ནང་ལ་དུས་ཚོད་ཁོ་ར་སྟོབས་ན་དེ་འཕྲོ་བརླག་བཏང་ནས་བསྡད་ཀྱི་ཡོད་རེད་བ། དེ་ནང་བཞིན་ང་འདྲ་བོ་ཞིག་དེ་འདྲས་ཡོད་ཉན་ཡོད་པ་ཡིན་ན། སྐར་མ་5་ཕོན་ཏིས་ཕར་བཞག་ནས་ཐག་རིང་པོ་བཞག་ནས་ཉལ་ས་ནང་ལ་བསྡད་ནས། སྐར་མ་1་ཙམ་བསམ་བློ་དང་སྐར་མ་2་ཙམ་བསམ་བློ་དང་ངས་ག་རེ་ག་རེ་བྱས་འདུག་རེད་བ། ཡག་པོ་བྱས་ཡོད་ན་ནི་དགའ་བ་སྒོམ། སྡུག་ཅག་བྱས་ཡོད་ན་ཨ་ཙི་དྲན་མ་སོང་། ད་འདི་བླ་མ་ཡི་དགོངས་པ་དང་མཐུན་གྱི་མི་འདུག་སངས་རྒྱས་བཅོམ་ལྡན་འདས་དགོངས་པ་དང་མཐུན་གྱི་མི་འདུག་ངས་ཡག་པོ་ཁྱོན་ནས་བྱས་མི་འདུག་འགྱོད་པ་བྱས། ཨ་ནི་གཟུངས་སྔགས་ཚུར་བགྲང་། བྱང་ཆུབ་ཀྱི་སེམས་ལ་བསམ་བློ་ཞིག་བཏང་། སངས་རྒྱས་ཀྱི་མཚན་བརྗོད་པ་བླ་མ་གི་མཚན་བརྗོད་པ་འདི་འདྲ་ཞིག་བསམ་བློ་ཞིག་བཏང་རེད་བ། ད་སང་ཉིན་ནས་ང་འདི་འདྲ་བྱེད་ཀྱི་མེད། ད་གང་ཐུབ་ཅི་ཐུབ་ཕན་པ་སྒྲུབ་ཀྱི་ཡིན་བསམ་པའི་ལྷ་བླ་མ་ལ་གསོལ་བ་ཡག་པོ་བཏབ་ནས་གཟིམ་གནང་དང་རེད་བ། སང་ཉིན་ལངས་ཐུབ་མ་ཐུབ་ཧ་གོ་མ་རེད། གསོལ་བ་ཅིག་བཏབ། ད་གལ་སྲིད་འདི་འདྲའི་ཅིག་གི་བསམ་བློ་ཡག་ག་ཅིག་བཏང་ནས་ཉལ་ནས་སང་ཉིན་ལངས་མ་ཐུབ་པ་ཡིན་ན་གལ་ཡོད་མ་རེད་ད། ཤི་ནི་ཤི་བ་རེད། ཨ་ནི་ང་ཚོ་དངངས་སྐྲག་འདི་སྐྱེ་དགོས་མ་རེད་བ། གང་ཡིན་ཟེར་ན་སེམས་འདི་དགེ་བའི་ཕྱོགས་ལ་ཨེ་འདྲའི་མཐུད་བརྒྱབ་ནས་བཞག་ཡོད་རེད་བ། ད་མི་ལུས་རྟེན་ལོས་གཏན་འཁེལ་བ་རེད། རེད་བ། འོ་འདི་འདྲའི་བཟོ་འདྲ་བསམ་བློ་ཅིག་བཏང་ཐུབ་ན་ཡག་པོ་ཡོད་རེད། ང་རང་ཡང་མཚམས་མཚམས་ལ་བསམ་བློ་བཏང་རྒྱུ་འདི་ཕན་གྱི་འདུག་རེད་བ། མེད་ན་ང་རང་ཚོ་ལོ་ཆུང་ཆུང་ཡིན་ལབ། ད་ང་ལོ་ཆུང་ཆུང་རེད་ལ་ཁྱེད་རང་ཚོ་ཡིད་ཆེས་ཀྱི་མ་རེད་རེད་བ། ང་ཡང་ལོ་37་ནས་ཡར་ཁྱོན་ནས་འཕར་གྱི་མ་རེད་ད། ང་ག་དུས་ན་ལོ་37་རེད། ང་ངོ་ཤེས་པ་ཨིན་ཇི་འདི་འདྲ་རེད། བར་ཐི་ཌེ་ལབ་ཀྱི་རེད་བ། ཁྱོད་ལོ་ག་ཚོད་རེད། ང་I'm 37ལབ་རེད། What? 2014ནས་37, 2015ནས་37, 37ནི་ཀྱི་ངེས་ལ། ང་2014ལ་36ཡིན་ལབ་ཀྱི་ཡོད་བ། ཨོ་འདི་བཟོ་འདྲ་རེད་རེད་བ། ཨོ་འདི་འདྲས་ཞིག་རེད། ད་སྐད་ཆ་འདི་ག་ནས་སླེབས་སོང་ད། རེད་བ། ཨོ་འདི་འདྲའི་བཟོ་འདྲ་རེད། ཨོ་འདི་འདྲའི་ཅིག་དགོངས་པ་བཞེས་དགོས་ཀྱི་འདུག་རེད་བ། ཚང་མས་ཀྱིས་འདི་འདྲའི་ཅིག་བསམ་བློ་བཏང་པ་ཡིན་ན་ཉི་མ་གཅིག་གི་མི་ཚེ་འདི་ད་ང་ཚོ་ Meaningful life གསུང་གི་འདུག་རེད་བ། མི་ཚེ་དོན་ལྡན་དེ་ཆགས་སོང་ང་། རེད་བ། སངས་རྒྱས་ཀྱི་གོ་འཕང་ལབ་མཁན་དེ་ཐག་རིང་པོ་ཞེ་པོ་རེད་དེ། ཉི་མ་གཅིག་ནང་ལ་ད་ཡག་པོ་ཞེ་པོ་བྱུང་སོང་། དངོས་གནས་ད་དཀའ་ལས་ད་བརྒྱབ་པ་ཡིན། ཨ་ནི་དཀའ་ལས་བརྒྱབ་ནས་ད་ལྟ་ནི་རང་འཇགས་རེད་ཤག་ད་ག་ཚོད་བར་དུ་དཀའ་ལས་རྒྱག་དགོས་རེད་བསམ་ན། ག་ཚོད་དཀའ་ལས་བརྒྱབ་ན་ད་ག་རེད་ཤག་ཟེར་ནས་བསམ་བློ་འདི་སོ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 འི་འདོད་པ་ཚིམ་པ་བྱེད། རེད་བ། འདོད་པ་ཚིམ་པ་མ་བྱས་ན་ཨ་ནི་ང་རང་ཚོ་ཆོས་སྒྲུབ་པའི་ཅིག་ཡོང་གི་ཡོད་ས་མ་རེད། རེད་བ། འཆི་བ་མི་རྟག་པ་ནི་མ་དྲན། འཆི་བ་མི་རྟག་པ་དྲན་པ་འདི་ཆོས་སྒྲུབ་པའི་ལ་སྐུལ་མ་རེད་བ་ད། འོ་འདི་འདྲ་རེད། དེ་ཡིན་ཙང་ག་རེ་ཟ། སྲོག་གཅོད་པ་ཡི་ཚོར་བ་དང་། བདག་ཉིད་གཅིག་པུས་མྱོང་བར་འགྱུར་རོ་ཟེར། འོ་འདི་འདྲ། ད་དེའི་ཚེ་བསོད་ནམས་ཀྱིས་བསྐྱབས་ན། དེ་ཡང་བདག་གིས་མ་བསྟེན་ཏོ་གསུངས་ཡོད་འདི་རེད་བ། ད་དེའི་སྐབས་ལ་ཚེ་འདི་གི་best friend གིས་སྐྱོབ་ཐུབ་ཀྱི་མ་རེད། ད་སོ་སོ་གི་best friend ནི་ཆོས་ནི་སྒྲུབ་ཡོད་མ་རེད། རེད་བ། བསོད་ནམས་ནི་བསགས་ཡོད་མ་རེད། ཡེ་ཤེས་ཀྱི་ཚོགས་ནི་བསགས་ཡོད་མ་རེད། དེའི་ཚེ་བསོད་ནམས་ཀྱིས་བསྐྱབས་ན། ཆོས་སྒྲུབ་ཡོད་པ་ཡིན་ན། ཆོས་ཀྱི་སྐྱབས་གནས་ངོ་མ་དེ་ཆོས་དཀོན་མཆོག་དེ་རེད་བ་ད། སངས་རྒྱས་དཀོན་མཆོག་སྐྱབས་སྟོན་པ་པོ། ཆོས་དཀོན་མཆོག་སྐྱབས་དངོས་གསུངས་རེད་བ་ད། ཨ་ནི་དེའི་ཚེ་བསོད་ནམས་ཀྱིས་བསྐྱབས་ན། དེ་ཡང་བདག་གིས་མ་བསྟེན་ཏོ། སོ་སོའི་འདི་སྐབས་ལ་ད་སྣང་བ་སྐྱིད་པོ་བྱས་ནས་སྐྱེས་སོང་། ད་སྟོང་པ་རེད་གསུངས་རེད་བ། དེ་ཡིན་ཙང་གུང་ཐང་བསྟན་པའི་སྒྲོན་མེ་གིས། དམ་ཆོས་བྱེད་རྒྱུ་མ་དྲན་20་ཐལ། བྱེད་དགོས་བྱེད་དགོས་བསམ་ན་20་ཐལ། མ་བྱུང་མ་བྱུང་བསམ་ན་10་ལ་ཐལ། མི་ཚེ་སྟོང་པ་ཟེར་བའི་རྣམ་ཐར་ཡང་། ད་དེ་ཡང་བདག་གིས་མ་བསྟེན་ལ་གཅིག་པ་གཅིག་རྐྱང་རེད་འདུག་བ་ད། འོ་དེ་ད་གཅིག་པ་གཅིག་རྐྱང་ད་ལྟ་བར་དོའི་འཕྲང་སྒྲོལ་ནང་ལོགས་ལ། དམན་པའི་བུར་ཞེན་རིམ་གྲོས་བཟློག་ཏུ་མེད། གཉེན་རྣམས་གསོན་འདོད་གསོ་བའི་རེ་ཐག་ཆད། ད་ཡོད་མ་རེད་ད། ད་ཁག་པོ་རེད་ཤག་ད་ག་འདྲ་བྱེད་ག་ད་མཆོད་མེ་འདི་ཚོ་གྲ་སྒྲིག་བྱེད། རེད་བ། ད་རྩིས་སུ་ལ་བསྐོར་ག་ཨ་ནི་ང་རང་ཚོ་ཕུ་ནུ་རུ་ལ་ག་བ་བྱེད་ག་འདི་འདྲའི་ཅིག་གི་བསམ་བློ་འདི་མ་གཏོགས་ཨ་ནི་གཞན་པ་གང་བྱེད་མི་འདུག་བ་ད། ཐ་མ་འདི་ད། སྐྱེས་པའི་ཐ་མ་འཆི་བ་ཡིན་གསུང་ཡ་འདི་ད་ག་རེད་འདུག་བ་ད། གཉེན་རྣམས་གསོན་འདོད་གསོ་བའི་རེ་ཐག་ཆད། ད་ངས་ད་ཡོང་ས་མ་རེད། ད་ཁག་པོ་རེད་ཤག་ད་མི་མགོ་ནས་གྲང་མོ་ཆགས་ཡོང་དུས། རྐང་པ་ནས་གྲང་མོ་ཆགས་ཡོང་དུས། མིག་སེར་པོ་ཆགས་ཡོང་དུས། ད་ཁ་དེ་ཚོ་སྐམ་འགྲོ་གི་འདུག་ད་ག་འདྲས་བྱེད་ག་ཟེར་ནས་ད་རྒྱབ་ཕྱོགས་བསམ་བློ་བཏང་ཡ་རེད་མ་གཏོགས་ཞེ་དྲག་ཞེ་དྲག་མི་འདུག་བ། དེ་ཡིན་ཙང་འདས་པའི་སྐབས་ལ་ང་རང་ཚོ་ད་ལྟ་སོ་སོ་གི་ཐང་པོ་ཡོད་པའི་སྐབས་ལ་བྱེད་ཡ་མཐོང་ཡ་གོ་ཡ་ཡོད་པའི་སྐབས་དེ་ལ་ད་སོ་སོ་གི་གནང་ཐུབ་ན་ད་རྩེ་གྲ་འདི་རེད། སོ་སོ་གི་མདུན་ལ་ཁ་ལག་ཟ་བ་ནང་བཞིན་རེད། མི་གྲོངས་ཚར་བའི་རྗེས་ལ་མི་རྒྱབ་སྐྱོར་བྱེད་མཁན་ཡག་པོ་ཞེ་དྲག་རེད་དེ། ཡིན་ན་ཡང་ད་རྒྱབ་སྐྱོར་བྱེད་མཁན་འདི་གི་བསམ་བློ་འདི་ཀུན་སློང་འདི་གི་ཏག་ཏག་འདི་མེད་པ་ཡིན་པ་ཡིན་ན། ཨ་ནི་མི་ག་འདྲ་རེ་ཡོད་ན་ཟེར་ནས་དྲན་གྱི་འདུག་རེད་བ། ཀུན་སློང་ཡག་པོའི་ཐོག་ནས་བཏང་པ་ཡིན་པ་ཡིན་ན་ཡང་། ཨ་ནི་ཅིག་སོ་སོའི་གི་འདས་པའི་སོ་སོའི་གི་མིག་གིས་མཐོང་པ་ནང་བཞིན་ཡིད་ཚིམ་པ་དེ་ཡོང་གི་མ་རེད་བ། རྒྱབ་ལོགས་ལ་ཁ་ལག་བཞག་ནས་ཁ་ལག་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན་ཡང་། མདུན་ལ་ཟ་ནས་ཁ་ལག་ཟ་བ་དང་། རྒྱབ་ལ་བཞག་ནས་ཁ་ལག་ཟ་བ་གཉིས་པོ་ལ་ཁྱད་པར་འདུག་བ། ང་རང་ཚོ་དེ་དང་གཅིག་པ་རེད་གསུང་གི་འདུག་བ། དེ་ཡིན་ཙང་ཚང་མས་ཧ་རུ་བ་རུ་གནང་རོགས་གནང་ཟེར་ནས། ད་ཚང་མ་ཟེར་ན་ང་ཚོ་ང་གཙོས་པའི་ཚང་མས་ཧ་རུ་བ་རུ་བྱས་རེད་ད། ཤི་ཡས་ནི་ཤི་དགོས་རེད། སུ་ཞིག་བཀག་ཐུབ་ཀྱི་མ་རེད། ཨ་ནི་ཤི་ཡས་ལ་ཤི་ངེས་ནི་རེད། ཨ་ནི་མ་ཤི་བ་འདི་སོ་སོ་ད་ལྟ་ནས་བྱེད་ཐུབ་པ་ཡིན་པ་ཡིན་ན། ཡག་ཤོས་འདི་ག་རེ་འདུག་ཟེར་ན། འཆི་བ་མི་རྟག་པ་སྒོམ་ཡས་འདི་རེད་ཤག་རེད་བ། འཆི་བ་མི་རྟག་པ། འཆི་བ་མི་རྟག་པ་འདི་ག་རེ་སྐུལ་མ་ཞུ་གི་འདུག་ཞེ་ན། ཆོས་ཀྱི་སྐུལ་མ་འཆི་བ་རྗེས་དྲན་ཡིན་གསུངས་རེད་བ། ག་རེ་ཚིག་འདི། ཆོས་ཀྱི་སྐུལ་མ་འཆི་བ་རྗེས་དྲན་ཡིན། ད་ཚིག་འདི་ག་རེ། ཨ་ལས། གཅིག་པུ་སྐྱེ་ཞིང་གཅིག་པུ་འཆི་བས་ན། གྲོགས་དང་གཉེན་དུ་ལ་སོགས་ཀུན་གྱིས་བསླུ་བ་མེད་པའི་ཆོས་ནི་ཐམས་ཅད། ཆོས་ཀྱི་སྐུལ་མ་འཆི་བ་རྗེས་དྲན་ཡིན་ལ་ཚིག་ཅིག་རེད། ད་ག་རེའི་ཚིག་རེད་འདི། ཆོས་ཀྱི་སྐུལ་མ་འཆི་བ་རྗེས་དྲན་ཡིན། ད་ཚིག་ཅིག་རེད། རེད་བ། ཆོས་ལ་བསྐུལ་མཁན་དེ་མི་གིས་བཙན་དབང་བཏང་པ་ཡིན་ན་ཁ་ཐུག་མི་ཡོད་དེ་བྱེད་ཀྱི་རེད་མ་གཏོགས་མེད་ན་བྱེད་ཀྱི་མ་རེད། རེད་བ། དེ་ཡིན་ཙང་མི་རྟག་པ་བསྒོམ་ན། ཤི་བ་མི་རྟག་པ་བསྒོམ་ན་སུ་གཅིག་གིས་སྐུལ་མ་ཞུ་དགོས་མ་བྱེད་ལབ་མི་དགོས་པ་སོ་སོ་རང་ཉིད་ཀྱིས་བྱེད་ཀྱི་རེད། གང་ཡིན་ན་ནི་ཤི་དགོས་རེད་བ་ད། ང་རང་ཚོ་ཕར་ཚུར་འགྲོ་དུས་གཅིག་བྱུང་ན་སྐྱབས་སུ་མཆིའོ། ཨོཾ་ཏཱ་རེ་ཏུཏྟཱ་རེ་དུས་གསུམ་ཏཱ་རེ་ཏུཏྟཱ་རེ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་དངོས་གྲུབ་ཀུན་བདག་འདི་བྱེད་ཀྱི་འདུག་བ། འདི་ག་རེ་བྱེད་རེད། ཞེད་སྣང་གིས་རེད་བ་ད། འདི་ཡིན་པ་ཡིན་ན་ང་ཚོ་ཤི་ཡ་ཡང་སེ་ཡང་སེ་དྲན་པ་ཡིན་ན། གཅིག་གཟུངས་སྔགས་གཅིག་ལས་མེད་ན་འགྲིག་གི་རེད་བ་ད། སེམས་འདི་གཟུངས་སྔགས་འདི་དཔེར་ན་གུ་རུ་རིན་པོ་ཆེའི་གཟུངས་སྔགས་ཅིག་བགྲངས་ཡོད་པ་ཡིན་ན་སེམས་ལ་དངངས་སྐྲག་ཅིག་སྐྱེས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨཱཿཧཱུྃ་བཛྲ་གུ་རུ་པདྨ་གུ་རུ་རིན་པོ་ཆེ་མཁྱེན། གུ་རུ་རིན་པོ་ཆེ་མཁྱེན། སེམས་འདི་གུ་རུ་རིན་པོ་ཆེ་ལ་རྩེ་གཅིག་ཏུ་གཏད་པ་ཡིན་ཙང་དེ་དངངས་སྐྲག་འདི་བརླག་འགྲོ་གི་འདུག་བ། བླ་མའི་གི་སྐྱོབ་སྟངས་འདི་འདི་འདྲ་འདུག་བ་ད། ཁ་ཤས་གསུང་གི་འདུག་ད་གཟུངས་སྔགས་བགྲངས་ནས་ག་བ་སྐྱོབ་ཀྱི་རེད་ཟེར་ནས་གསུང་མཁན་འདི་འདྲ་འདུག་བ། དང་པོ་ད་ག་འདྲ་ཡིན་ན་དྲན་སོང་རེད་བ། བསམ་བློ་ཡག་པོ་བཏང་ན་འདི་ནོར་འདུག་བ་ང་རང་ཚོ་ཡིན། དཔེར་ན་ང་རང་ཚོ་ཕྱི་ལོགས་ལ་ཅིག་དངངས་སྐྲག་ཡོད་སར་ལུང་པ་ལ་འགྲོ་དུས་མི་དེ་ཚོ་ཅིག་བམ་བརྒྱབ་པས་ད་འདི་འདྲ་ཅིག་རི་ནང་ལ་རྙོག་དྲ་འདི་འདྲ་བྱུང་བ་འདི་འདྲ་བྱུང་ན་ང་ཚོ་ག་རེ་བྱེད། ལམ་སང་ཁོ་རང་ལྷ་བླ་མ་ལ་གསོལ་བ་བཏབ་ཀྱི་རེད་བ། ཨོཾ་ཏཱ་རེ་ཏུཏྟཱ་རེ་དུས་གསུམ། ཨོཾ་རྗེ་བཙུན་འཕགས་མ་སྒྲོལ་མ། རྗེ་བཙུན་སྒྲོལ་མ་མཁྱེན། རྗེ་བཙུན་སྒྲོལ་མ་མཁྱེན། འདི་ལ་ལབ་དུས་སེམས་འདི་རྗེ་བཙུན་སྒྲོལ་མ་ལ་ཤུགས་ཆེན་པོ་བཏང་ཡོང་དུས་འདི་ཡི་དངངས་སྐྲག་འདི་དྲན་པ་བརྗེད་འགྲོ་བ་དེ་བླ་མའི་སྐྱོབ་པོ་འདུག་བ། མ་རེད་པས། འོ་དེ་འདྲའི་ཅིག་གི་ཐོག་ནས་ང་རང་ཚོ་དགོངས་པ་བཞེས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ད་ཅིག་འཁོར་བ་ནང་ལ་སྐྱེས་པ་ཡིན་པ་ཡིན་ན་ཡང་དངངས་སྐྲག་བྱེད་མི་དགོས་པ་རེད་བ། སྐྱེས་ནི་སྐྱེ་དགོས་རེད་རེད་བ། མ་སྐྱེས་པ་བྱས་ལ་ད་འཁོར་བ་ལས་ཐར་པ་བྱེད་དགོས་རེད་མ་གཏོགས། འདི་བྱེད་ཐབས་མི་འདུག་བ། དེ་ཡིན་ཙང་བར་དོའི་འཕྲང་སྒྲོལ་ནང་ལ་ག་རེ་ཟ། དམན་པས་བོར་ཞིང་རིམ་གྲོས་ལྡོག་ཏུ་མེད། ཨ་ནི་གཉེན་རྣམས་གསོན་དུ་གསོལ་བའི་རེ་ཐག་ཆད། ཨ་ནི་རང་ཉིད་ཕྱིན་ཀྱང་གཏོལ་མེད་གྱུར་པའི་ཚེ་རེད་བ། འདི་ཡིན་པ་ཡོད་རེད་བ། ད་ཚིག་འདི་ཡང་གང་འདི་འདུག་བ། འདི་རང་ཉིད་ཕྱིན་ཀྱང་གཏོལ་མེད་གྱུར་པའི་ཚེ། བླ་མའི་གདམས་ངག་དྲན་པར་བྱིན་གྱིས་རློབས། འདི་རེད་འདུག་བ། ད་རང་ཉིད་ཅི་བྱ་གསུང་ཡས་ད་སོ་སོ་རང་གི་ལག་པ་ལ་འདུག་མ་གཏོགས། བདག་ཉིད་བདག་གི་མགོན་ཡིན་གྱི་གསུང་ཡས་དེ་ཏག་ཏག་དེ་རེད། རང་ཉིད་ཅི་བྱ་གཏོལ་མེད་གྱུར་པའི་ཚེ། འདི་ག་ལ་གྲོགས་པོ་གྲོགས་མོ་སུ་གཅིག་གིས་ཕན་གྱི་མ་རེད་ད། ཟ་དུས་འཐུང་དུས་འཁྱམ་འཁྱམ་འགྲོ་དུས་ཕན་གྱི་རེད་མ་གཏོགས། སྲོག་བཅད་པའི་སྐབས་ལ་རོགས་པ་བྱེད་མཁན་དེ་གྲོགས་པོ་གྲོགས་མོ་ཡང་ཕན་གྱི་མ་རེད། དངངས་སྐྲག་དེ་ལས་སྐྱོབ་ཐུབ་ཀྱི་མ་རེད། སུས་སྐྱོབ་ཐུབ་ཀྱི་རེད། དུས་དང་རྣམ་པ་ཀུན་ཏུ་སོ་སོ་གི་བླ་མ་ལ་རྩེ་གཅིག་ཏུ་དད་པ་ཡོད་པ། བླ་མ་ལ་གསོལ་བ་བཏབ་ན་ད་འདིས་སྐྱོབ་ཐུབ་ཀྱི་རེད། ཁོང་གིས་གསུངས་བཞག་པའི་གསུང་དེ་ལ་ང་རང་ཚོ་ད་སློབ་སྦྱོང་བྱེད་ཐུབ་ན་འདིས་སྐྱོབ་ཐུབ་ཀྱི་རེད། ད་དེའི་དེ་ཙང་རང་ཉིད་ཅི་བྱ་གཏོལ་མེད་གྱུར། བླ་མའི་གདམས་ངག་དྲན་པར་བྱིན་གྱིས་རློབས་གསུང་གི་འདུག་བ། ད་བླ་མའི་གདམས་ངག་དྲན་བྱིན་གྱིས་རློབས་པས་ལ། བླ་མའི་གདམས་ངག་སོ་སོ་ཡོད་པའི་སྐབས་ལ་ཉན་དགོས་རེད་མ་གཏོགས། བླ་མའི་གདམས་ངག་ཁྱོན་ནས་ཉན་མི་དགོས་པ་བྱས། བླ་མའི་གསུང་ཆོས་ཁྱོན་ནས་ཉན་མི་དགོས། སློབ་སྦྱོང་གི་ག་རེ་ཟ་ཉམས་ལེན་ཁྱོན་ནས་བྱེད་མི་དགོས་པ། སྐྱེ་མཚམས་དེ་ཤི་བའི་སྐབས་བླ་མའི་གདམས་ངག་གི་བྱིན་གྱིས་བརླབས་པའི་ཁོ་ར་ཡོད་མ་རེད། རེད་བ། ནམ་རྒྱུན་མོ་ཊ་ཁྱོན་ནས་བཏང་ཤེས་ཀྱི་མེད་ལ། ཐོབ་རྒྱག་པ་རྔམ་འདྲ་ཅིག་སྐུ་མཁྱེན་མོ་ཊ་བཏང་དང་ལ་ང་སྐུ་མཁྱེན་བཏང་ཤེས་ཀྱི་མེད་ལབ་ཡོད་རེད་བ། མོ་ཊ་བཏང་ཤེས་པ་བྱས་ལ་ནམ་རྒྱུན་ནས་ཏོག་ཙམ་བཏང་ཤེས་ཀྱི་ཡོད་པ་ཡིན་ན། འདི་སྐབས་ལ་ད་ལམ་སང་བཏང་ཆོག་ཆོག་ཡོད་རེད་བ། དེ་ནང་བཞིན་རེད། ད་ལྟ་ང་རང་ཚོ་ཅིག་ག་རེ་ཞུ་དགོས་རེད། ག་ཚོད་མ་བྱུང་པ་ཡིན་ན་ཡང་སོ་སོའི་གི་དུས་ཚོད་དེ་རེད་བ། ཆ་ག་ཆ་ག་བཏང་ཐུབ་པ་ཡིན་པ་ཡིན་ན་ཡང་མི་ཚེ་ལེན་པ་དེ་གོ་ཆོད་པ་རེད། དེ་ཡིན་ན་ཡང་ང་ཚོ་ནང་པ་སངས་རྒྱས་པ་ནང་ལ་སྐྱེ་བ་ལེན་པ་དེ་གོ་ཆོད་པ་རེད། བླ་མ་འདི་འདྲའི་རྩ་ཆེན་པོ་མཇལ་བ་དེ་གོ་ཆོད་པ་རེད། འདི་མེད་ན་ཚེ་འདི་རང་གི་ད་འདོད་ཡོན་དང་ཕྱིའི་ལོ་རྒྱུ་ནོར་དཔལ་འབྱོར་ལ་རྐྱང་རྐྱང་མགོ་འཁོར་བསྡད་པ་ཡིན་པ་ཡིན་ན། དེ་ནས་ཁག་པོ་རེད། ད་སྐད་ཆ་ད་རྡོག་རྡོག་ཞུ་བ་ཡིན་པ་ཡིན་ན། ངས་དེ་འདྲའི་རྒྱུ་དཔལ་འབྱོར་ཡོད་མཁན་དེ་ཚོ་ལ་དེ་འདྲའི་དམིགས་བསལ་དེ་འདྲའི་མེད་ད། ང་རང་ཚང་མ་ལ་རོགས་ཡོད་མཁན་ཡིན་ནའི་རེད། མེད་མཁན་ཡིན་ན་ཤི་ནས་ཁྱད་རྐང་གཅིག་ཡོད་མ་རེད་ད། ད་དེ་དངོས་ཡོད་གནས་ཚུལ་རེད་བ་ད། སེར་སྣས་བསགས་པའི་ཟས་ནོར་ཤུལ་དུ་ལུས། བརྩེ་ཞིང་གདུང་བའི་གཉེན་དང་གཏན་བྲལ་བྱས། ཉམ་ངའི་གནས་སུ་གཅིག་པུར་འགྲོ་བའི་ཚེ། དགའ་སྤྲོ་བདེ་དང་ལྡན་པར་བྱིན་གྱིས་རློབས་གསུང་གི་འདུག་བ་ད། When we die, everything is behind. དབྱིན་ཇི་དེ་ཚོས་ད་ག་ཁས་ལེན་གྱི་འདུག་བ། Not only things are behind, our precious human life. རེད་བ། དབྱིན་ཇི་གི་ཡག་ཅིག་རེད་ཡ། ང་རང་ཚོ་ལུས་པོ་རྩ་ཆེན་པོ་ང་དགོས་ཀྱི་འདུག་ཅིག་དགོས་ཀྱི་འདུག་ལབ་ཡིན། ལུས་པོ་དེ་ཡང་ཁ་བྲལ་ནས་འགྲོ་དགོས་ཀྱི་འདུག་བ། ཁྱད་ག་རེ་འདུག་ཁྱད་མི་འདུག་བ། རེད་བ། ཁྱད་མི་འདུག་བ་ད། འོ་དེ་འདྲས་ཀྱི་དགོངས་པ་ཅིག་བཞེས་གནང་ད་རེད་བ། སོ་སོས་ཀྱི་དཀའ་ལས་བརྒྱབ་བཞག་གི་ད་རྒྱུ་ནོར་དཔལ་འབྱོར་དེ་ཨ་ནི་ཅིག་བེད་སྤྱོད་བཏང་ས་ཡག་ས་ལ་བཏང་ཡ་ལ་བསམ་བློ་ཅིག་འཁོར་ཡོང་གི་རེད། རེད་བ། སོ་སོ་གི་སྤུ་གུ་ཚོ་ལ་འོ་ད་ང་ད་གལ་ཆེན་མ་སོང་སྟེ་ངའི་སྤུ་གུ་ཚོ་སློབ་སྦྱོང་ཡག་པོ་སྤྲད་ཀྱི་ཡིན་བསམ་པའི་བསམ་བློ་ཅིག་འཁོར་ཡོང་གི་རེད། མེད་ན་སྤུ་གུ་སློབ་སྦྱོང་ལ་ཡ་བཏང་མ་ཐུབ། ཡ་ཕྱག་ཆེན་པོ་བྱེད་མ་ཐུབ། སྐྱོ་པོ་ཉམ་ཐག་ལ་ཡ་རོགས་པ་བྱེད་མ་ཐུབ། སོ་སོ་ཡ་ཟ་མ་ཐུབ། ད་ག་རེ་ད་དེ། ལོ་ཀར་ནང་ལ་བླུགས་བཞག་ན་མ་གཏོགས་ག་ལོ་ཀར་ནང་བླུགས་པ་ཅིག་ཉི་མ་གཅིག་བེང་བོང་གུ་ཕུད་དང་ལོ་ཀར་བོང་གུ་ཕུད་ཚར་རེད། ཁ་ཆེ་བ། རྙོག་དྲ་རེད་འདུག་བ་ད། ངས་ནམ་རྒྱུན་རྩེད་མོ་རྩེ་ནས་ཞུ་གི་ཡོད། ངོ་ཤེས་པ་དེ་ཚོ་ལ། གཟི་མིག་ལྔ་པ་དྲུག་པ་དགུ་པ་འདི་འདྲ་ཅིག་ལྟ་མཁན་འདི་འདྲ་འདུག་བ། འདི་འདྲ་བསམ་བློ་འཁོར་གི་ཡོད། ད་དེ་ག་དུས་བར་དུ་ལྟ་ཡོད། དགོངས་དག་རྣམ་པ་ཚོ་ལྟ་མཁན་འདི་ལ་ངས་སྡུག་ཅག་ཞུ་གི་མེད། ད་ཀུན་སྤྱོད་ཞུ་གི་མེད། ད་སོ་སོ་བསམ་བློ་འཁོར་གི་འདུག་ད་སོ་སོ་ལ་མེད་པ་ཡིན་ཙང་འདི་འདྲ། སོ་སོ་ལ་ཡོད་པ་ཡིན་ན་ཡང་སོ་སོ་འདི་འདྲ་ཉར་གི་ཡོད་རེད། ད་ཡོད་མེད་པ་ཡིན་ཙང་འདི་མེད་འགྲོ། འདི་འདྲ་བསམ་བློ་བཏང་གི་ཡོད་པ། གཟི་མིག་དགུ་པ་ལ་ཞེ་པོ་གོང་ཆེན་པོ་རེད་ལབ་གི་འདུག་ད་འདི་ག་འདྲས་ཅིག་ཡིན་ན་ཐོབ་ས་རེད། ཤི་བ་ཡིན་ན་ཁྱད་ནི་ཁྱད་མི་འདུག་གང་འདྲ་བསམ་བློ་འདི་འདྲ་འཁོར་ཡོང་གི་འདུག་རེད་བ། ད་འདི་གིས་ག་ཚོད་ཙམ་གྱི་བདེ་བ་སྤྲད་ས་རེད། ཁ་ཤས་གསུང་བ་བདེན་པ་རེད། མི་ཅིག་ལྟ་ཡོང་དུས་རྒྱན་ཆ་ཡིན་པ་ཡིན་ན་ག་རེ་ཡིན་པ་ཡིན་ན་ལྟ་ཡོང་དུས་སེམས་ནང་ལ་སྐྱིད་པ་ད་ཡོང་གི་ཡོད་ས་རེད། ཡིན་ན་འདི་སྐྱིད་པ་འདི་ག་ཚོད་ཉི་མ་ག་ཚོད་བསྡད་ཀྱི་འདུག་དགོངས་པ་ཞིག་བཞེས་དང་ད། སོ་སོ་གཅིག་པུ་ཕྱི་ལོགས་ལ་འགྲོ་དུས་ག་རེ་བྱེད་ཀྱི་རེད། ལམ་སང་འབད་ཀྱི་རེད་བ། འདི་བྱེད་ཨམ་ཅོག་ནང་ལྟ་དགོས་འདི་འདྲ་བྱེད་ཀྱི་འདུག་བ། སོ་སོ་གཅིག་པུ། ཨ་ནི་འདི་ག་རེ་བྱེད་ཀྱི་འདུག་སེམས་ནང་ལ་དངངས་སྐྲག་བཟོ་གི་འདུག་བ། འདི་གིས་སྐྱིད་པ་བཟོ་གི་འདུག་ཨེ། ཨོ་མཚམས་མཚམས་ལ་འདི་འདྲའི་འཁོར་གི་འདུག་ང་བསམ་ན་ལ། ད་གཟི་མིག་འདི་འདྲའི་ག་ཚོད་རྫུན་མ་ཡིན་ད་ངོ་མ་ཡིན་ཧ་གོ་གི་མི་འདུག་དེ། འདི་ལྟ་ཤག་སྙིང་རྗེ། ད་ཉི་མ་ཅིག་ཐོབ་ས་རེད། འདི་གྲོངས་པའི་སྐབས་ལ་ག་རེ་བྱེད་ཀྱི་ཡོད་ན་ཟེར་ནས་བསམ་བློ་ག་རེ་བཏང་གི་ཡོད་ན་དྲན་གྱི་ཡོད། ཤུལ་ལ་ལྷག་མཁན་དེ་ཚོ་གིས་བེད་སྤྱོད་ག་འདྲས་བཏང་གི་ཡོད་ན། འདི་འདྲས་ཅིག་མི་དཀའ་ལས་བརྒྱབ་ནས་ཕ་མ་གིས་དཀའ་ལས་བརྒྱབ་བཞག་གི་ཡོད་པ་ཡིན་ནའི་རེད། སོ་སོ་རང་ཉིད་ཀྱིས་དཀའ་ལས་བརྒྱབ་བཞག་གི་ཡོད་པ་ཡིན་ནའི་རེད། རྗེས་མ་བེད་སྤྱོད་ག་འདྲས་བཏང་གི་ཡོད་ན་བསམ་ནས་བསམ་ན་ལ་འདི་འདྲས་སླེབས་བསྡད་ཀྱི་འདུག་ང་རང་གིས་གོ་མྱོང་། རེད་བ། ཕ་མ་རྒྱུ་ཆེན་པོ་ཞེ་པོ་ཡོད་པ་བྱས། ཨ་ནི་པཱ་ལགས་མ་གྲོངས་གོང་ནས་དེ་ནི་སྤུ་གུ་དེ་ཚོ་རྒྱུ་ལ་རྒྱག་རེས་རྒྱག་པ་དེ་འདྲས་དངོས་སུ་བྱུང་གི་འདུག་ཨ། འོ་འདི་མ་ཡོང་ཡ་དེ་ཕ་མ་གི་ལས་འགན་ཡོད་རེད་ད། འོ་འདི་ཚོ་དགོངས་པ་བཞེས་ན། འོ་འདི་ཚོ་ངས་འཕྲོས་བཤད་རེད། ཇུས་གཏོགས་མེད་ད། རེད་བ། ཇུས་གཏོགས་མེད། རྣམ་པ་ཚོ་ཡང་ཁོ་ཇུས་གཏོགས་མེད་པའི་ཇུས་གཏོགས་རེད་བ། རེད་བ། ཇུས་གཏོགས་མེད་པའི་ཇུས་གཏོགས་ལ་ག་རེ་ཟེར། རེད་བ། ཇུས་གཏོགས་མེད་པའི་ཇུས་གཏོགས་དྲན་སྲིད་པ་རེད། འདི་འདྲ་དྲན་པ་ཡིན་ན་དགོངས་དག་ངས་འདི་འདྲ་ཅིག་མེད་རེད་བ། སོ་སོ་འདི་འདྲ་དྲན་གྱི་འདུག་རེད་བ། ཨ་ནི། ཨོ་འདི་འདྲ་ཅིག་ཡིན། གཞན་དག་གང་ཡང་མེད་ད་དགོངས་དག་ཨོ་དེ་འདྲ་ཞིག་ད་སོ་སོ་སོ་དགོངས་པ་བཞེས་རེད། རེད་བ། 10པ་སྲིད་པའི་རྟེན་འབྲེལ་དང་། 11པ་སྐྱེ་བའི་རྟེན་འབྲེལ་གསུང་ཡས་དེ་རེད་བ། 11པ་སྐྱེ་བའི་རྟེན་འབྲེལ། ང་ཚོ་སྐྱེས་ཚར་བའི་རྗེས་ལ་ག་རེ་ཡ་འཚར་ལོངས་བྱེད། ཨ་ནི་ཡང་དེ་ཤི་ཡང་སྐྱེ་བ་ལེན། ཆོས་མ་བྱས་པ་ཡིན་ན་ཨ་ནི་ང་ཚོ་ཚེ་འདི་ལ་ནི་སྐྱེ་བ་སྔ་མ་གི་བླ་མ་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་མི་ལུས་བཟང་པོ་ཅིག་ཐོབ་ཡོད་རེད་ད། སྔ་མ་གང་བྱས་ད་ལྟའི་ལུས་ལ་ལྟོས། ཕྱི་མ་གང་འགྲུབ་ད་རེས་སེམས་ལ་ལྟོས། སློབ་དཔོན་རིན་པོ་ཆེ་གིས་ཆ་ཚང་གསུངས་ཚར་བ་རེད་ད། ཨ་ནི་ང་ཚོ་ཚེ་རབས་ལས་རྩིས་སྐོར་དགོས་འདུག་ཟེར་ནས་ངས་ད་ག་རྩེད་མོ་རྩེ་ནས་ཞུ་གི་ཡོད་རེད་བ། ཚེ་རབས་ལས་རྩིས་ནང་ལ་ཁ་ཤས་མེད་ཐིག་པོ་འདུག་ང་རང་ཡང་སྐོར་མྱོང་རེད་བ། སྔོན་མ་རེད་ད། ཕལ་ཆེར་ལོ་15 20ཙམ་སྔོན་ལ་ཡིན་པ་ཡོད། མི་བརྒྱ་ཆ་30 40ཙམ་ཐིག་སོང་རེད་བ། འོ་དེ་འདྲས་ཅིག་རེད་རེད་བ། སྤྱི་ཡོངས་ཀྱི་མི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཚེ་རབས་ལས་རྩིས་སྐོར་ཚར་བ་རེད། གུ་རུ་རིན་པོ་ཆེས་ཚེ་རབས་ལས་རྩིས་སྐོར་ཚར་འདུག་བ། སྔ་མ་གང་བྱས་ད་ལྟའི་ལུས་ལ་ལྟོས་ཟེར་ནས། ཕྱི་མ་གང་འགྲུབ་ད་ལྟའི་སེམས་ལ་ལྟོས་ཟེར་ནས་གསུང་གི་འདུག་བ་རེད་བ། འོ་དེ་ཡིན་ཙང་ང་རང་ཚོ་འཁོར་བ་ལས་ཐར་པའི་ཐར་ལམ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོན་གནང་ཡོད་རེད་རེད་བ། ངས་ནི་ཁྱེད་ལ་ཐར་པའི་ལམ་སྟོན་གྱི། ཐར་པ་རང་ལ་རག་ལས་ཤེས་པར་བྱ་ཟེར་ནས་གསུངས་ཚར་བ་རེད། ད་འགྲོ་དང་མ་འགྲོ་དེ་སོ་སོའི་ལག་པ་ལ་རེད་རེད་བ། འདི་དགོངས་པ་བཞེས་རེད་རེད་བ། ཨ་ནི་ད་ལྟ་གི་མི་ལུས་རིན་པོ་ཆེ་དེ་ཆུད་ཟོས་སུ་མ་བཏང་པ་བྱས་རེད་བ། མི་ལ་ཕན་ཤུགས་ཆེན་པོ་ཐོགས་མ་ཐུབ་ན་གནོད་མ་སྐྱེལ་བ་དེ་དམ་བཅའ་བཞག་ཨ་ནི་ཁ་སང་སྐྱབས་མགོན་རིན་པོ་ཆེ་འདི་ག་སྐུ་ལས་བསྐྱོན་ནས་ཁ་སང་ག་ཚོད་ཙམ་གྱི་ཐུགས་དགྱེས་པོ་འདུག་སྐུ་ལས་དཀའ་བའི་རྣམ་པ་འདུག་ཨེ། ང་རང་ཚོ་ལ་འདི་ག་ད་ཐུགས་བྱམས་པ་དང་བརྩེ་བའི་ཐོག་ནས་ང་རང་ཚོ་ལ་འདི་འདྲས་ཅིག་གནང་གི་ཡོད་རེད་བ་ད། ཨ་ནི་ཁོང་གི་བཀའ་ཆ་ཤས་ཅིག་སྒྲུབ་ཐུབ་པ་ཡིན་པ་ཡིན་ན་སོ་སོ་རང་ཉིད་ལ་ཕན་གྱི་འདུག་མིན་ན་སྐྱབས་མགོན་རིན་པོ་ཆེ་ལ་ཕན་གང་ཡང་ཡོད་མ་རེད་བ། ད་ག་རེ་ཡོང་གི་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་ཞབས་བརྟན་གྱི་རྒྱུ་ལ་འགྲོ་གི་རེད་ད། ཕན་ཡོན་དེ་རང་ཉིད་ལ་ཕན་ཡོན་འདུག་བ། འོ་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་གནང་རེད་བ། འོ་དེ་ཡིན་ཙང་11པ་སྐྱེ་བའི་རྟེན་འབྲེལ་བྱས། འོ་འདི་འདྲས་ཅིག་ཡིན། ཨ་ནི་12པ་ད། 12པ་དེ་རྒ་ཤི་གི་རྟེན་འབྲེལ་རེད། རྒ་ཤི་གི་རྟེན་འབྲེལ་དེ་ཨ་ནི་ཚེས་པ་15ཉིན་ཀ་འདི་བྱས་ན་དྲན་སོང་རེད་བ། ཨ་ནི་ཚེས་པ་15ཉིན་ཀ་བྱས་ན་ཡང་རེད། ད་མ་ཤི་བ་ནི་སང་ཉིན་ནས་ངས་བྱས་བཞག་ན་འགྲིག་གི་འདུག་རེད་བ། ཨ་ནི་དུས་ཚོད་ར་བྱུང་ན་ཁ་སང་ཉིན་ཀ་ཆོ་འཕྲུལ་ཅིག་མཉམ་དུ་ད་ག་སེ་ཀ་མེད་ར་བྱུང་། ཅིག་འདི་རྟེན་འབྲེལ་ཡན་ལག་12དེ་ཚར་བ་ཡིན་པ་ཡིན་ན་ཤེས་རབ་སྙིང་པོ་རྡོག་རྡོག་ཅིག་ཞུ་ཐུབ་ན་ཟེར་ནས་བཤད་ཡ་ད་ཤེས་ཀྱི་མེད། ང་རང་ཡང་དཔེ་ཆ་ཀློག་ནས་ཕར་ཚུར་འགྲེལ་བཤད་རྒྱག་ཡ་རེད་མ་གཏོགས་ཤེས་རབ་སྙིང་པོ་ཅིག་བགྲོ་གླེང་ཅིག་ཞུ་ཐུབ་ན་ཟེར་ནས། ད་བཀའ་དང་པོ་བདེན་བཞིའི་ཆོས་འཁོར་གྱི་ནང་ནས་ང་ཚོ་བདེན་པ་བཞི་དང་རྟེན་འབྲེལ་ཡན་ལག་12དང་རོབ་རོབ་ཅིག་འོ་དེ་འདྲས་ཅིག་བགྲོ་གླེང་ཞུས་པ་རེད། བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་ཤེས་རབ་སྙིང་པོ་དེ་རོབ་རོབ་ཅིག་ཞུ། འདི་མཉམ་དུ་ཨ་ནི་བཀའ་ཐ་མ་ལས་བཞིའི་ཆོས་འཁོར་ཨ་ནི་ཅིག་ཡུལ་ཅན་གྱི་སྟོང་ཉིད་རྟོགས་པའི་ཡུལ་ཅན་གྱི་ད་འདི་མཉམ་དུ་སླེབས་ཀྱི་ཡོད་པ་ཡིན་ཙང་དེ་འདྲས་ཅིག་བྱེད་ཐུབ་ན་ང་རང་ཚོ་ཚང་མ་ཡག་པོ་ཡོང་ས་རེད། འོ་དེ་འདྲས་ཅིག་དྲན་གྱི་འདུག་རེད་བ། དེ་རིང་གི་དུས་ཚོད་དེ་དེ་འདྲས་ཅིག་ཡིན། ཚང་མས་ཐུགས་ལ་འཇགས་པ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ངས་དེ་ཞུ་སྟངས་དེ་ཚོ་ནོར་ཡོད་པ་ཡིན་ན་དགོངས་དག་རྩ་བ་བླ་མའི་ཐུགས་བརྩེ་ཡིས། ཆོས་ཀྱི་སྒོ་མོ། ཨ་ལེ་འོ་དེ་ཐོ་ཆེ་ན་ཐོ་དེ་ན་འདུག་ཆོས་ཀྱི་རྩ་བ་བླ་མའི་དམ་ཚིག་ཡིས། ཆོས་ཀྱི་སྒོ་མོ་ཆུ་བ་རྗེས་དྲན་ཡིན། འོ་འདི་རེད། ཏག་ཏག་རེད། པཎ་ཆེན་བློ་བཟང་ཆོས་རྒྱན་ཐོ་ཆེ་ན་ང་ཚོ་ད་ལྟ་སུ་རེད་འདུག་ཁོང་། ཨ་ཅག་འོ་དེ་ང་ཚོ་སྒྲོལ་ཆོག་ཚོགས་པའི་སྤྱི་ཁྱབ་འགན་འཛིན་ཨ་ཅག་ཚེ་རིང་གཡུ་སྒྲོན་ལགས། ཁོ་རང་ཚོ་མི་སྒྲོལ་ཆོག་ཚོགས་པ་ནང་ལ་དཔེ་ཕན་ཐོགས་ཆེན་པོ་ཡིན། ཐོ་ཆེ་ན། འོ་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་པའི་ད་ལྟ་འདི་ནང་ལ་ཚོ་ཆོས་ཀྱི་སྒོ་མོ་ཆུ་བ་རྗེས་དྲན་ཡིན། ཁ་ས་ཆོས་ཀྱི་སྒོ་མོ་ཆུ་བ་རྗེས་དྲན་ཡིན། ཁ་ས་ཚིག་དེ་སྔོན་མ་ཡག་པོ་འགྲོ་གི་ཡོད། ཆོས་ཀྱི་རྩ་བ་བླ་མའི་དམ་ཚིག་ཡིན། འོ་དེ་རེད་དེ། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ལྗགས་རྩོམ་གནང་རྒྱུ་ཅིག་རེད་ད། ཚིག་དེ་ཡག་པོ་ཞེ་པོ་འདུག་རེད་བ། བསམ་བློ་བཏང་བ་རེད་བ། ཆོས་ཀྱི་རྩ་བ་བླ་མའི་དམ་ཚིག་ཡིན་གསུང་ཡ་དེ་རེད་འདུག་བ་ད། ང་རང་ཚོ་སེམས་བསྒྱུར་བཅོས་འགྲོ་དང་མ་འགྲོ་ལབ་མཁན་དེ་བླ་མ་དང་སློབ་མ་ཡི་དམ་ཚིག་ཡོད་མེད། ད་བླ་མ་དང་སློབ་མ་ཡི་དམ་ཚིག་ཡོད་ན། སེམས་བསྒྱུར་བཅོས་འགྲོ་གི་རྩ་བ་ག་འདྲས་ཟེར་ན་བླ་མ་ཡིས་གང་གསུངས་པ་དེ་ཉན་ན་སེམས་འགྱུར་བ་འགྲོ་འགྲོ་བ་རེད་བ་ཟེར་ནས། བླ་མ་ཡིས་གསུངས་པ་དེ་མ་ཉན་པ་ལ་བརྟེན་ནས་ཨ་ནི་ ཁོག་པ་ནང་ལ་གདོན་ཞུགས་ནས་མང་པོ་ཞིག་གསུངས་ཡོང་གི་འདུག་བ། འོ་འདི་རེད་ད། བླ་མ་ཚུལ་བཞིན་དུ་མ་བསྟེན་ན་རྙོག་དྲ་འདི་རེད་ད། རྩ་བ་ཁོ་རང་མེད་པ་ཡིན་ཙང་ནི་ཡོང་ཡ་ཁོ་རང་ཡོད་མ་རེད་ད། རྩ་བ་མེད་ན་ཡལ་ག་ཡོང་ཡ་ཁོ་རང་ཡོད་མ་རེད། འོ་འདི་རེད། ཆོས་ཀྱི་རྩ་བ་བླ་མའི་དམ་ཚིག་ཡིན། ཆོས་ཀྱི་བསྐུལ་མ་འཆི་བ་རྗེས་དྲན་ཡིན་གསུང་ཡ་དེ། ཨ་ནི་སེམས་བསྒྱུར་བཅོས་བཏང་ཡ་གི་བསྐུལ་མ་དང་ཨ་ནི་ཅིག་ཚོགས་བསགས་སྒྲིབ་སྦྱང་བྱེད་ཡའི་བསྐུལ་མ་དེ་ཨ་ནི་འཆི་བ་རྗེས་དྲན་ཡིན། ཤི་ཡ་དེ་ཡང་སེ་ཡང་སེ་དྲན་དགོས་ཀྱི་འདུག་ཟེར་ནས། ཐུགས་རྗེ་གནང་། ཨ་ཅག་ཚེ་རིང་དྲན་ལ། འོ་འདི་འདྲ་རེད། འོ་དེ་ཡིན། ཆོས་ཀྱི་རྩ་བ་བླ་མའི་དམ་ཚིག་ཡིན། ཆོས་ཀྱི་བསྐུལ་མ་འཆི་བ་རྗེས་དྲན། འོ་དེ་ནམ་རྒྱུན་ནས་ང་ཏོག་ཏོག་བསམ་བློ་བཏང་རྒྱུ་དེ་ཡག་པོ་འདུག་འོ་དེ་རེད། ཨ་ནི་ད་ལྟ་ཆོས་ཀྱི་ཁར་ད་བློ་སྦྱོང་སྙན་ངག་སྒྲ་སྙན་ནང་ལ་རྗེ་རིན་པོ་ཆེ་གིས་རེད་བ། གཅིག་པུ་སྐྱེ་ཞིང་གཅིག་པུ་འཆི་བས་ན། གྲོགས་དང་གཉེན་དུ་ལ་སོགས་ཀུན་ཀུན་ཏུ། བསླུ་བ་མེད་པའི་ཆོས་ནི་དམ་ཅན། གཅིག་པུ་སྐྱེ་ཞིང་གཅིག་པུ་འཆི་བས་ན། དེ་ཚིག་དེ་ཚོ་ཡག་པོ་ཡོད་རེད་བ། སྔོན་མ་རྒན་གོག་ཚོ་ལ་དེ་ལབ་བསྡད་ཀྱི་ཡོད་རེད་བ། ཨ་ནི་ང་རང་ཆ་ཚང་བློ་ལ་སླེབས་བསྡད་བཞག་ནས་དེ་ཕར་ཚུར་ལབ་དུས། འོ་ད་དེ་རེད་འདུག་བ། འདི་རེད་འདུག་བ་ཟེར་ནས་ཁྱུག་ཁྱུག་དྲན་གྱི་འདུག་ཨ་ནི་ཁ་ལག་ཞིམ་པོ་ཞིག་རག་ན་དྲན་པ་བརྗེད་ཚར་རེད། འོ་འདི་འདྲ་ཞིག་ཡིན། འོ་འདི་འདྲའི་དགོངས་པ་བཞེས་རོགས་གནང་། ཨ་ནི་ངས་དེ་ཞུ་སྟངས་ནོར་ཡོད་པ་ཡིན་ན་དགོངས་འགལ་མེད་པ་བྱེད། གཞན་དག་ད་ནོར་ཡོད་མ་རེད། དེ་གཟི་བཏང་མཁན་དེ་ཚོ་ལ་ངས་འདི་ལབ་ར་བ། བྱི་དོག་མེད་པའི་བྱི་དོག་སྤུ་རེ་ཡོད་རེད། དེ་གྲྭ་པ་དེ་ལ་ང་ཚོ་གཟི་དེ་ཚོ་ལས་སླ་པོ་ཡོད་མ་རེད། གཟི་མིག་དགུ་པ་རེད། 10་པ་རེད། གཉིས་པ་རེད། དེ་གོང་ཆེན་པོ་རེད། ལས་སླ་པོ། ངས་མ་ཤི་བར་དུ་ཕུད་ཀྱི་མ་རེད་ཟེར་ནས་དེ་འདྲའི་དགོངས་འགལ་འདི་འདྲ་ཡོད། དེ་རྣམ་པ་ཚོ་ཐུགས་འདོད་རེད། ངས་ད་ག་ད་ཞུས་པ་ཙམ་རེད་མ་གཏོགས་རེད་བ། ང་རང་འདི་འདྲ་དྲན་གྱི་འདུག་རེད་བ། ག་རེ་བྱེད་ཀྱི་ཡོད་ན་ཟེར་ནས། ངས་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། ང་རང་ཨ་མ་ལགས། ཨ་མ་ལགས་སྙིང་རྗེ། པཱ་ལགས་དང་ཁོ་རང་ཚོ་ཆང་ས་བརྒྱབ་པའི་སྐབས་ལ་ད་ལོ་མང་པོའི་སྔོན་ལ་རེད་བ། རེད་བ། ད་འདི་སྐབས་ཀྱི་གསེར་རེད། ག་ཚོད་སྒོར་མོ་ག་ཚོད་ཡིན་ན་ཏོ་ལ་ལ་ཕལ་ཆེར་1700ལྷག་ཙམ་མེད་འགྲོ། འདི་འདྲས་ཀྱི་གོ་ཐོས་བྱུང་། ད་ཏོ་ལ་གཉིས་བཏགས་བཞག་ངས། ད་ནི་ཨ་མ་ལགས་ད་འདི་ག་རེ་བྱེད་ག་ལ་ཡིན། འདི་མ་བྱེད་ལ་ཡིན། ད་སྔོན་མ་པཱ་ལགས་གྲོངས་ཚར་ནས་ད་ང་གྲྭ་པ་འགྲོ། དེ་ནས་གྲྭ་པ་ནས་གུང་སེང་འགྲོ་བའི་ཨ་མ་ལགས་ལ་ཡིན། ཨ་མ་ད་འདི་གོན་ནས་ཕར་ཚུར་མ་འགྲོ། དེ་དུས་ཚོད་ཡག་པོ་ཡོད་མ་རེད། ཉི་མ་གཅིག་སྲོག་འགྲོ་གི་རེད་ད་ཟེར་ནས། ཨ་ནི་ཨ་མ་ལགས་ག་རེ་ཟེར་ན། ང་འདི་པཱ་ལགས་ཀྱིས་སྤྲད་ཡོད་རེད། ཁྱེད་རང་གི་པཱ་ལགས་ཀྱིས་སྤྲད་ཡོད་རེད། ཆང་ས་བརྒྱབ་དུས་ང་འདི་ང་རང་གི་དྲན་རྟེན་ཡིན་གསུང་གི་འདུག་རེད་བ། བདེན་པ་རེད་ལ་ཡིན་རེད་བ། ཨ་ནི་ཨ་མ་ག་རེ་བྱེད་འཆར་གཞི་ཡོད་ལ་ཡིན། ཉི་མ་གཅིག་ང་ཚོ་ནི་ཤི་འགྲོ་གི་རེད། ཨ་ནི་ཨ་མ་ཡིས་འདི་གསེར་ཏོ་ལ་གཉིས་ཙམ་མ་གཏོགས་མེད། ད་ལྟ་རྩིས་རྒྱག་ནས་སྒོར་མོ་7000 8000ནས་སླེབས་ཀྱི་མི་འདུག་འདི་གསེར་ནི་སྡུག་ཤོས་ཅིག་རེད་ཤག་འདི་འདྲ་མ་བྱེད་ལ་ཡིན་པ། ཨ་ནི་ལབ་ནི་ཉན་གྱི་མི་འདུག་ཨ་ནི་རྗེས་མ་ཡང་གུང་སེང་འགྲོ་བའི་སྐབས་ལ་ཡང་ཅིག་ཞུས་པ་རེད། ད་ཨ་མ་བསམ་བློ་ཡག་པོ་བཏང་། ཨ་མ་ཕར་ཚུར་འགྲོ་གི་འདུག་འདི་གོན་བསྡད་ན་ཡག་པོ་ཡོད་མ་རེད་ལ་ཡིན། ཨམ་ཅོག་སྟོང་པ་ཆགས་ཡོད་འདུག་ཨ་ནི་རྫུན་མ་ཅིག་གོན་ལ་ཡིན། རྫུན་མ་ཅིག་གོན། འདི་ག་རེ་བྱེད་ག་ཟེར། ཨ་མ་ག་རེ་བྱེད་འདོད་པ་ཡོད་ལ་ཡིན་པ། ཨ་ནི་ཨ་མ་ང་གཉིས་ཀ་བཙོང་ག་ཕྱིན་རེད། བཙོང་ག་ཕྱིན། ཨ་ནི་ངས་སྐུ་ཅིག་བླུ་ཡོན་ཞུ་ལ་ཡིན། ཨ་ནི་ཨ་མ་དཔེ་འདོད་པ་ཚིམ་པ་བྱས་སོང་། ཨ་མ་མ་ཤི་བར་དུ་ད་མི། སྟོན་པའི་སྐུ་ཡིན་ན་གུ་རུ་རིན་པོ་ཆེའི་སྐུ་ཡིན་ན་ཅིག་བླུ་ཡོན་ཅིག་ཞུས་པ་རེད། ཨ་མ་མ་ཤི་བར་དུ་ད་མཆོད་པ་ཕུལ་ལ་ཡིན་ད། ད་འདི་ལས་ལྷག་བསོད་ནམས་བསགས་ཡོད་མ་རེད། འོ་འདི། འདི་ང་དྲན་པ་རེད། འདི་བྱས་ནས་རྣམ་པ་ཚོ་ལ་ཞུ་གི་ཡོད་རེད་བ། རེད་བ། གཟི་ལ་མཆོད་པ་ཕུལ་ཡོད་ནི། རེད་བ། གཅིག་བྱས་ན་མི་གཟི་ལ་མཆོད་པ་ཕུལ་ཡོད་ཀྱི་རེད། གཟི་དང་གསེར་དང་དངུལ་དེ་ཚོ་ལ་མི་མཆོད་པ་ཕུལ་ཡོད་ནི་ནི་གང་ཞིག་མ་གཏོགས་མེད་ན། ད་ག་རེ་ཞིག་བར་ད་དེ་ཆོས་ཤེས་ཀྱི་མི་འདུག་ཨི་ཤ་ན་ངས་འདི་ཁ་མང་པོ་བཤད་ཀྱི་མེད་རེད་བ། ང་ཁ་མང་པོ་རེད། ཡང་ཆོས་ཡོད་མ་རེད། རེད་བ། མི་ཡི་རྒྱུ་ལ་ངས་ཇུས་གཏོགས་བྱེད་དེ་ངས་བཟོ་རེད་བ། འདི་འདྲས་ཞིག་རེད། རེད་བ། འོ་དེ་འདྲས་ཞིག་ཐུགས་རྗེ་ཆེ་རེད་བ། ད་རྒྱལ་བའི་ཞབས་བརྟན་འདི་གསན་ན། རྒྱལ་བའི་ཞབས་བརྟན། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡེ་ཤེས། དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་གསལ་རྒྱུད་སྣང་ཉམས་བྱུང་། དུས་བྲལ་བདེ་ཆེན་ཡེ་ཤེས་སྒྱུ་མའི་སྒྲས། གྲངས་མེད་རྟེན་དང་བརྟེན་པའི་རྒྱུན། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོར་རྟག་མཛད། ཕན་མཛད་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྐར་མ་གཅིག་ཞུ་ན། ད་ལྟ་ངས་སང་ཉིན་ང་རང་ཚོ་སྒྲོལ་ཆོག་རེད། སང་ཉིན་སྒྲོལ་ཆོག་ཕྱག་ཚོད་9་པའི་ཐོག་ལ་དབུ་འཛུགས་ཞུ་ཡས་ཡིན། དེ་རིང་དགོང་དག་ཡང་ང་ཚོ་ཆུ་ཚོད་8་པ་ནས་9་པ་བར་དུ་ཡིན། ཁ་སང་སྐྱབས་མགོན་རིན་པོ་ཆེ་ཕལ་ཆེར་སྔོན་ལ། ཕེབས་དེ་སྒྲུབ་བཤད་གནང་དགོས་ཀྱི་འདུག་བ། སྒྲུབ་བཤད་ཕལ་ཆེར་སྐར་མ་40་ལྷག་དམིགས་པ་ཞེ་པོ་བསྐྱངས་གནང་སོང་ཨ། ཞོགས་ཀས་ཆུ་ཚོད་3་པ་ལ་བཞེངས། ཨ་ནི་བླ་མ་མཆོད་པའི་སྒོ་ནས་བདག་འཇུག་བཞེས། འདི་སྒང་ལ་མ་ཎི་གསོག་སྒྲུབ་གནང་ནས་ང་རང་ཚོ་དངོས་གནས་ད་སེམས་ཅན་ཡོད་དོ་ཅོག་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་དད་པ་དམ་ཚིག་རྩེ་གཅིག་ཚང་མ་དམིགས་པའི་འོག་ལ་བཅུག་གནང་འདུག་བ། འདི་ག་སྐུ་ལས་སྐྱོན་ཡོད་རེད་བ། ད་འདི་ལ་ང་རང་ཚོ་ཡང་དེ་རིང་ཕྱག་ཚོད་8་པ་ནས་9་པ་བར་དུ་སྐྱབས་མགོན་རིན་པོ་ཆེ་ཞབས་རིམ་སྒྲུབ་ཡ་དང་། ཨ་ནི་ཕག་གྲུ་ཡི་ཐོག་ནས་ང་རང་ཚོ་མ་ཎི་གསོག་སྒྲུབ་ཏོག་བསགས་ཐུབ་པ་ཡིན་ན་ནུས་པ་གཅིག་ཏུ་སྤུངས་ཡ། བླ་མའི་ངོས་ནས་ཀྱང་འདི་འདྲ་ཞིག་དམིགས་པ་བསྐྱངས། སློབ་མའི་ངོས་ནས་ཡིན་པ་ཡིན་ན་ང་རང་ཚོ་གཅིག་སྨོན་ལམ་རྒྱག་ཡ་དང་། ཨོ་དེ་འདྲ་ཞིག་ཐུགས་རྗེ་ཆེན་པོ་ལ་གསོལ་བ་བཏབ་པའི་འདི་ཡོང་གི་ཡོད་པ་ཡིན་ཙང་། དེ་རིང་དགོང་དག་ཕྱག་ཚོད་8་པ་ནས་9་པ་བར་དུ་ཡང་བསྐྱར་ང་རང་ཚོ་ཐད་གཏོང་ཐོག་ནས་འདི་ཞུ་ཡ་ཡིན། ཨ་ནི་མཉམ་ཞུགས་གནང་རོགས་གནང་། ཨ་ནི་སང་ཉིན་ང་ཚོ་སྒྲོལ་ཆོག་རེད། ད་རེས་སྒྲོལ་ཆོག་སང་ཉིན་ཚེས་པ་8། སངས་རྒྱས་བཅོམ་ལྡན་འདས་ཨ་ནི་ཁྱིམ་ནས་ཁྱིམ་མེད་པ་རེད་བ། ཨ་ནི་ནཻ་རཉྫ་ནའི་འགྲམ་དུ་དཀའ་བ་སྤྱད་དེ་གསུངས་ནས་བསམ་གཏན་ཆོས་ཉིད་མཛད་ལ་ཕྱག་འཚལ་ལོ། ཐོག་མ་མེད་ནས་འབད་པ་དོན་ཡོད་ཅིང་། མ་ག་དྷ་ཡི་བྱང་ཆུབ་ཤིང་དྲུང་། སྐྱིལ་ཀྲུང་མེད་མངོན་པར་སངས་རྒྱས་ནས། བྱང་ཆུབ་རྫོགས་པར་མཛད་ལ་ཕྱག་འཚལ་ལོ། རེད་བ། ཐུགས་རྗེས་འགྲོ་ལ་ཉེར་ཏུ་དཀར། བྱང་ཆུབ་རྫོགས་པར་མཛད་ལ་ཕྱག། ད་ཡི་གེ་མཆོད་རྟེན་རྣམ་དག་གི་དྲུང་དུ་རེད་བ། ཉིད་ཀྱི་དབུ་སྐྲ་ཉིད་ཀྱིས་བཞར་ནས་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་མཛད་པ་སྟོན་པའི་དུས་ཆེན་རེད། ཚང་མས་བྱུང་ན་དེ་རིང་ཅིག་ཤིང་ཏོག་དེ་ཚོ་མེ་ཏོག་དེ་ཚོ་ཉོས་ནས་མཆོད་པ་ཡག་པོ་ཞིག་ཕུལ་ན། སང་ཉིན་སྒྲོལ་ཆོག་ཕུལ་ཡ་དང་ཆ་ཚང་གོ་ཆོད་འགྲོ་གི་རེད་བ། མཆོད་པ་ཡག་པོ་ཞིག་ཕུལ་ན། ཆོས་ཉིད་ཉེར་མཆོད་ཅིག་བསྒྲིགས་ན། ཨ་ནི་ངས་ང་ཚོ་སྒྲོལ་ཆོག་ཚོགས་པ་ནང་ལ་ད་ལྟ་འདི་ཅིག་ཕུལ་བཞག་ཡོད། སྒྲོལ་ཆོག་གི་གསོལ་ཚོགས། སང་ཉིན་སྒྲོལ་ཆོག་ཕུལ་གྱི་ཡོད་པ་ཡིན་ན་ང་ཚོ་ཚོགས་ཕུལ་དགོས་རེད། སང་ཉིན་ཚོགས་ཀྱི་ཕྱག་དཔེ་དེ་སྒྲོལ་ཆོག་ཚོགས་པ་ནང་ལ་ཕུལ་བཞག་ཡོད། PDF་བཟོས་ནས་རྣམ་པ་ཚོ་ཕར་ཚུར་གང་མང་མང་འགྲེམས་སྤེལ་གནང་ཐུབ་པ་ཡིན་པ་ཡིན་ན། སང་ཉིན་ཡང་སྐྱེལ་མཚམས་དེ་ཤོག་གུ་གསུམ་མ་གཏོགས་ཡོད་མ་རེད། ཨ་ནི་བཏང་རོགས་བྱེད་བཏང་རོགས་བྱེད་ལབ་བྱེད་པ་རེད་དེ་ང་ཚོ་རྫོགས་འགྲོ་གི་རེད། ཨ་ནི་ཕ་ཤུལ་དེ་ཡང་སྙིང་རྗེ་ཨ་ཙི་རེད་མ་སོང་། ཚོགས་ཅིག་ཕུལ་དགོས་དྲན་སོང་། ཡང་འདི་བཏང་ཡ་རག་མ་བློ་ཕམ་ཡོང་ན། སེམས་ནང་བློ་ཕམ་ཟེར་ཁར་ཤུགས་པ་རེད། ཡང་སེམས་སྡུག་ཡོད་ན་ཡང་ཏག་ཏག་བསྡད་ཀྱི་མི་འདུག་ཨ། རྣམ་པ་ཚོ་འདི་སྒྲོལ་ཆོག་གི་ད་ལྟ་སྒྲོལ་ཆོག་ངོ་མ་ཕུལ་ཡས་དེ་ད་ལྟ་ཞལ་འདོན་ཆོག་དེ་དམར་པོ་ནང་ལ་ཡོད་རེད། སྒྲོལ་ཆོག་ཙིཏྟ་མ་ཎི། ཚོགས་ཕུལ་ཡས་དེ་ངས་ད་ལྟ་PDF་བཟོས་ནས་ཕུལ་བཞག་ཡོད། ཨ་ནི་སྒྲོལ་ཆོག་ཚོགས་པའི་ཚོགས་མི་དེ་ཚོ་གིས་ཕར་ཚུར་གང་མང་མང་འགྲེམས་སྤེལ་གནང་རོགས་གནང་། འཇིག་རྟེན་གསུམ་ལས་གང་གིས་ཉེར་སྒྲོལ་ཞིང་། མཆོག་ཏུ་ཞི་བ་རྣམ་བྱང་ནོར་བུའི་གཏེར། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི། ཐེ་ཚོམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་ཏེ། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་མཇལ་བ། བདེན་དོན་མངོན་སུམ་མཇལ་བའི་ཡེ་ཤེས་ཅན། རྣམ་ཐར་རྡོ་རྗེའི་གྲོང་ལས་མི་ཕྱེད། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་ཏེ། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་དུ་འདྲེན། བདེ་སྟོང་ཉམས་བརྒྱར་རོལ་པའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་སྒྲུབ་ལ་འགྲོ་ཚེ། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་ཏེ་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱ་འདི། མི་འབྲལ་རི་བོའི་ཐོད་དུ་ཉེར་བཀོད། བསྟན་དང་བསྟན་འཛིན་སྐྱོང་བའི་མཐུ་རྩལ་ཅིག། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ། བདག་ཅག་གདུང་ཤུགས་དྲག་པོས་གསོལ་ཏེ་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ། མི་བཟད་ཉེས་མེད་ཟུག་རྔུས་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། གསང་གསུམ་མི་ཤིགས་མི་འགྱུར་མི་ནུབ། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོའི་སྒྲ། བསྐལ་པ་རྒྱ་མཚོ་དབྱེར་མེད་མཐའ་ལྡན། རབ་འབྱམས་རྒྱལ་བ་ཀུན་གྱི་བརྩེ་བའི་སྐུར། སྙིང་དུ་ཕྲག་པར་བཟུང་བའི་རླབས་ཆེན། དྲིན་ལན་ཀུན་པའི་ནོར་བུ་སྙིང་པོ་ཆེ། བཞེད་པ་ཇི་བཞིན་ལྷུན་གྱིས་གྲུབ་ཀྱི། འདི་དུས་རྫོགས་ལྡན་སྐལ་བཟང་རྣམས་ཀྱི་སྐུ། ལུས་ཅན་ཉེར་འཚོའི་གཅིག་ཏུ་རྟག་འགྲུས། ཐུབ་བསྟན་མཆོག་ཏུ་ཀུན་ཏུ་རབ་དར་བའི། རྒྱལ་མཚན་སྲིད་ཞིའི་རྩེ་མོར་གྱུར། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་སོ་སོ་ཐར་པའི། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོ་མཐར་སོན། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གིས་ལྷག་བསམ་དག་པའི་མཐུ་ཐོབ། སྨོན་པའི་དུས་ཀུན་བདེ་དང་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་མཐུ་སྟོབས། སྨིན་པའི་དུས་ཀུན་བདེ་དང་མྱུར་འགྲུབ་ཤོག། སྟོན་པ་འཇིག་རྟེན་ཁམས་གསུམ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་འཁོར་ལོ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ལགས་སོ། ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ། ཨ་ནི་ཞལ་ལག་མཆོད་གནང་ལྷོད་ལྷོད་ཞུས་ཏེ་བཞག་རོགས་གནང་། ཨ་ནི་དགོང་དག་ཕྱག་ཚོད་8་པའི་ཐོག་ལ་ཏག་ཏག་མཇལ་ཡོང་། ཕྱག་ཚོད་1་ཙམ་ཡིན། དགོང་དག་ཕྱག་ཚོད་8་པའི་ཐོག་ལ་ཨ་ནི་ང་ཚོ་ཡང་ཐུགས་རྗེ་ཆེན་པོའི་བསྟོད་པ་ཕག་བསྟོད་འདོན་བྱས། ཨ་ནི་ཉིན་གུང་རྣམ་པ་ཚོ་དུས་ཚོད་རག་པ་ཡིན་པ་ཡིན་ན། ཨ་ནི་ཤིང་ཏོག་དང་ཨ་ནི་མེ་ཏོག་དེ་ཚོ་དེ་གཟིགས་ཐུབ་པ་ཡིན་ན་མཆོད་པ་ཕུལ་ཡ་ལ། རེད་བ། ཨ་ནི་ཉེར་སྤྱོད་ཅིག་བསྒྲིགས་ན་ཉེར་སྤྱོད་གཅིག་བསྒྲིགས་ན་འགྲིག་གི་རེད། རེད་བ། འོ་དེ་འདྲའི་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་དགོང་དག་ཕྱག་ཚོད་8་པའི་ཐོག་ལ་མཇལ་ཡོང་།